ལགས་སོ། ད་ང་ཚོ་ཐད་གཏོང་ནང་ལ་ཡོད་ཞུས་ཙང་ད་ངས་ག་ལེ་འགོ་བཙུགས་བཞག་ཡིན་ད། ལོ་ལོ་གསན་གྱི་ཡོད་ཤག་རེད། གསན་གྱི་འདུག་བ། ལགས་ཚང་མ་གོ་གི་ཡོད་ཡོད་པ་ཅན། ཨོ་ཁེ། ལོ་ལོ་ལོ་ལོ། ལགས་སོ། ད་ཐོག་མ་གསན་གཟིགས་གནང་མཁན་ཚང་མ་ལ་ཡ་ཨ་ནི་ནིའུ་ཡོག་ནས་གུས་པ་བསྟན་འཛིན་དབང་འདུས་ཀྱིས་འཚམས་འདྲི་ཞུ་གི་ཡོད། དེ་རིང་གི་ང་ཚོའི་དེ་ཡ་ག་རེ་ཞུ་དགོས་རེད། བགྲོ་གླེང་གི་མི་སྣ་རྣམ་པ་གསུམ་དང་ལྷན་དུ་ཨ་ནི་ཐུབ་བསྟན་ཆོས་ཉིད་ལགས་ཡོད། ཞུས་ཙང་། དེ་རིང་གི་བགྲོ་གླེང་གི་བརྗོད་གཞི་གཙོ་བོ་འདྲ་བོ་དེ་ད། འདས་པའི་གི་2023གྱི་སྤྱི་ཟླ་3པའི་ཚེས་10ནས་2024གྱི་སྤྱི་ཟླ་3པའི་ཚེས་10བར་དུ་ཡ་གསུམ་བཅུའི་དུས་དྲན་སྔོན་མ་ནས་མཇུག་མ་བར་ལོ་གཅིག་གི་ནང་ལ་ཡ། ཨ་ནི་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ཨ་ནི་ཕི་ལ་ཌེལ་ཕི་ཡ་ལ་ལོ་གཅིག་གི་རིང་ཨ་ནི་བོད་རང་བཙན་གྱི་ཆེད་དུ་ལས་འགུལ་སྤེལ་བ་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་མ་འོངས་བོད་རང་བཙན་གྱི་འཐབ་རྩོད་ལ་ཡ་ཨ་ནི་ལས་འགུལ་ག་འདྲ་ཞིག་སྤེལ་དགོས་སྤེལ་ན་བཟང་ཞུས་པའི་གི་བརྗོད་གཞི་ཐོག་ལ་ཡ་དེ་རིང་ང་ཚོ་དེ་བགྲོ་གླེང་ཞུ་གི་ཡོད། དེ་ནས་དེ་རིང་དེ་ང་རང་ཚོ་ག་རེ་ཞུ་དགོས་རེད། ཐུབ་བསྟན་ཆོས་ཉིད་ལགས་དང་མཉམ་དུ་བགྲོ་གླེང་གི་མི་སྣ་གསུམ་ཕེབས་ཡོད། དང་པོ་དེ་ཝ་ཤིང་ཊོན་ཌི་སི་ནས་ཨ་ནི་ཟུར་ཁང་ཀརྨ་རྒྱ་མཚོ་ལགས། ཨ་ནི་གཉིས་པ་དེ་ད་ང་རང་ཚོ་ནིའུ་ཡོག་ནས་ཨ་ནི་སྤྱི་ཟུར་ངག་དབང་ཐར་པ་ལགས། གསུམ་པ་དེ་བྷོ་སི་ཊོན་ནས་བོད་རང་བཙན་འཐབ་རྩོད་པ་ཨ་ནི་ངག་དབང་ནོར་བུ་ལགས། ཁོང་རྣམ་པ་གསུམ་དང་འབྲེལ་བའི་ཐོག་ནས་ང་ཚོས་དེ་རིང་འདི་ཞུ་ཡ་ཡིན། ཞུས་ཙང་དེ་ནས་ད་ལྟ་དེ་དང་པོ་དེ་ངས་ཐུབ་བསྟན་ཆོས་ཉིད་ལགས་ལ་ཡ་གོ་སྐབས་ཕུལ་གྱི་ཡིན། ཐུབ་བསྟན་ཆོས་ཉིད་ལགས་ཀྱིས་ག་རེ་ཞུ་དགོས་རེད། ཨ་ནི་ངོ་སྤྲོད་ཅིག་དང་ཨ་ནི་འཚམས་འདྲི་ཅིག་གོ་སྐབས་ཤིག་བཞེས་རོགས་གནང་ཞུ་ཡ་ཡིན། ཨོ་ལགས་སོ། བོད་ཕྱི་ནང་གཉིས་ལ་བཞུགས་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ཨ་ནི་དམིགས་བསལ་གྱིས་ད་རིང་བོད་རྒྱལ་ཁབ་ཆེན་པོའི་བོད་རང་བཙན་སླར་གསོའི་གི་ཨ་ནི་དུས་ཚོད་ཁྱད་པར་ཅན་ད་གསར་དུ་ཤར་བ་ཡིན་པ་རེད། ད་ལོ་གཅིག་བསྟུད་མར་འདུག་སེ་བྱས་ལས་འགུལ་མཇུག་སྒྲིལ་ནས་བསྐྱར་དུ་ཨ་ནི་ཡང་ཟླ་བ་འཆར་ཅན་འདུག་སེ་བྱས་ལས་འགུལ་སྤེལ་གྱི་གོ་སྐབས་བཟང་པོ་ཅིག་འདུག་སེ་བྱུང་བ་རེད། འདིའི་ཐོག་ལ་དམིགས་བསལ་གྱི་ཨ་ནི་དབུ་རྒྱུན་ཟུར་པ་ཨ་ནི་སྤྱི་ཟུར་ཨ་ནི་ཟུར་ཁང་ཀརྨ་རྒྱ་མཚོ་ལགས་མཆོག་རེད། ད་ག་ནང་བཞིན་གྱི་ཨ་ནི་སྤྱི་ཟུར་ངག་དབང་ཐར་པ་ལགས་རེད། རང་བཙན་འཐབ་རྩོད་པ་རྒན་ངག་དབང་ནོར་བུ་ལགས་རེད། རྣམ་པ་གསུམ། ད་ག་ནང་བཞིན་ང་རང་ཚོ་རང་བཙན་འཐབ་རྩོད་པ་འབྲེལ་མཐུད་པ་རྒན་བསྟན་འཛིན་དབང་འདུས་ལགས་རེད། ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། རྣམ་པ་ཚོ་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡོད། ཐུགས་རྗེ་ཆེ། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་དེ་ནས་ད་དེ་རིང་གི་ང་རང་ཚོ་ག་རེ་ཞུ་དགོས་རེད། བགྲོ་གླེང་གི་ཆ་ཤས་དང་པོ་ཞུ་མཁན་དེ་ད་ཝ་ཤིང་ཊོན་ཌི་སི་ནས་ཡིན་པ། དེ་སྔའི་སྤྱི་འཐུས་ཟུར་པ། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ཟུར་པ། ཨ་ནི་ཟུར་ཁང་ཀརྨ་རྒྱ་མཚོ་ལགས་རེད། ཨ་ནི་ཀརྨ་རྒྱ་མཚོ་ལགས་ད་ལྟའི་ཆ་ལ་ཡ་ཝ་ཤིང་ཊོན་ཌི་སི་ལ་བཞུགས་ཀྱི་ཡོད་རེད། བྱས་ཙང་ཀརྨ་རྒྱ་མཚོ་ལགས་ཀྱིས་དེ་རིང་ཨ་ནི་ད་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ལོ་གཅིག་གི་ལས་འགུལ་འདིའི་སྐོར་ལ་ཡ། ཕྱོགས་ཡོངས་ནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། ལས་འགུལ་ཉུང་བའི་གི་སྐབས་དེ་ལ་ཡ་ཨ་ནི་ཁོ་རང་གི་ཚོགས་པ་མ་ཡིན་པ་མི་སྒེར་གཅིག་གི་ལས་འགུལ་དེ་འདྲ་སྤེལ་ཡོང་དུས་ཙམ་པ། འདི་གིས་ང་རང་ཚོ་འཐབ་རྩོད་ཀྱི་སྒང་ལ་ཡ་ཁེ་ཕན་ག་འདྲ་འདྲ་བོ་ཅིག་བྱུང་ཡོད་རེད། ད་ག་ནང་བཞིན་ཨ་ནི་དེའི་ཐོག་ལ་ཡ་ཨ་ནི་ཀརྨ་རྒྱ་མཚོ་ལགས་ཀྱི་གཟིགས་ཚུལ་ག་འདྲ་ཡོད་ན་ཟེར་འདི་ཀརྨ་རྒྱ་མཚོ་ལགས་ཀྱིས་ཅིག་གསུང་རོགས་གནང་ཞུ། ལགས་ལགས་ཐུགས་རྗེ་གནང་། ཨ་ལས་གོ་སྐབས་འདི་གནང་ཐུགས་རྗེ་ཞུ་གི་ཡིན། ད་ང་དེ་འདྲའི་གི་སྤྱི་ཚོགས་དྲ་ལམ་ཐོག་ལ་ཡ་དེ་སྔ་ནས་ལས་འགན་གྱི་ཆ་ནས་མཉམ་ཞུགས་བྱེད་ཆོག་གི་མ་རེད། ཨ་ནི་ད་ལས་ཀ་བཞག་ཡིན་ཙང་ལས་འགུལ་ནང་ལ་ཡ་དངོས་སུ་མཉམ་ཞུགས་བྱེད་ཀྱི་ཡིན་ནའི་རེད། ཨ་ནི་སོ་སོའི་གི་གཏམ་བཤད་གནང་ཡ་གི་ད་རང་དབང་འདྲ་བོ་དེ་རག་ཡིན་ཙང་ཨ་ནི་དེ་འདྲའི་གོ་སྐབས་བྱུང་ན་ད་བཤད་ལ་ཡ་ཐེ་ཚོམ་མེད་པའི་གནས་ཚུལ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་འདི་ཐུབ་བསྟན་ཆོས་ཉིད་ལགས་ཀྱི་ལས་འགུལ་དེའི་སྐོར་ལ་ཡ་ད་གསུམ་བཅུའི་དུས་ཆེན་ཉིན་གང་བོད་ཀྱི་ ལས་འགུལ་མཇུག་སྒྲིལ་སྐབས་ལ་ཡ་མང་ཚོགས་འདུ་འཛོམས་ས་ལ་ཡ་བཅར་ཡ་གི་གོ་སྐབས་གནང་ཞིང་ཨ་ནི་དགའ་ཚོར་ཆེན་པོའི་ཐོག་ནས་དེ་ནས་བཅར་བ་ཡིན། ད་དེ་བཅར་མཁན་མི་མང་པོ་ཞེ་དྲག་ཡོད་རེད་དེ། དེ་བསམ་བློ་ཡག་པོ་བཏང་ཡིན་ན་ད་བར་ལམ་ནས་ད་ལྟ་ངོ་སྤྲོད་གནང་གཞིར་བཟུང་གི་བོད་པའི་སྤྱི་ཚོགས་ནང་ད་འདས་པའི་ལོ་བཅུ་ཕྲག་གོང་ནས་ཨ་ནི་སྔོན་ཆད་ནང་བཞིན་གྱི་ལས་འགུལ་ཚ་ཚ་འུར་འུར་ནང་ནས་དངོས་གཞི་བརྒྱུད་ཟིན་ནས་སྤེལ་ཡ་དེ་ད་ཆབ་སྲིད་ཀྱི་གནས་སྟངས་ཨ་ནི་ཅིག་རྒྱ་བོད་ཀྱི་འབྲེལ་ལམ་ལ་སོགས་པའི་གནས་ཚུལ་མང་དག་ཅིག་ལ་བརྟེན་ནས་ཨ་ནི་ཇེ་ཉུང་ཇེ་ཉུང་དུ་ཕྱིན་པའི་སྐབས་དེ་ལ་ཡ་ད་མི་སྒེར་པའི་ངོས་དང་ད་གཞོན་ནུ་ལྷན་ཚོགས་དང་རང་བཙན་ལྷན་ཚོགས་ལྟ་བུ་གི་དེའི་བརྒྱུད་ནས་ལས་འགུལ་སྤེལ་མ་གཏོགས་ཅིག་གིས་དེ་སྔ་ནང་བཞིན་གྱི་གཞི་རྒྱ་ཆེ་བའི་ལས་འགུལ་དེ་ཞེ་དྲག་ཉུང་ཉུང་ཆགས་པ་རེད། ད་དེ་ཚོ་ང་ཚོ་མ་འོངས་པ་ལ་ཡ་དཔྱད་གཞི་ཅིག་ཏན་ཏན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ད་དེང་སང་ཧ་ཅང་འཛམ་བུ་གླིང་དུ་འཕོ་འགྱུར་ཆེན་པོ་འགྲོ་བ་མ་ཚད། དེ་སྔ་དང་མ་འདྲ་བ་བོད་ཀྱི་གནས་ཚུལ་དེ་ད་འཛམ་གླིང་ས་ཕྱོགས་ལ་སུ་གཅིག་གིས་མ་མཁྱེན་པ་དང་མ་ཤེས་པའི་གནས་ཚུལ་མེད་པ་རེད། བྱས་ཙང་ལྷག་པར་དུ་ཡང་ལོ་ཁ་ཤས་གོང་ལ་ཡ་རྒྱ་ནག་ནང་ནད་ཡམས་དེ་ཐོན་པའི་རྗེས་ལ་ཡ། འདས་པའི་ལོ་60་གྲངས་ནང་ལ་རྒྱ་མི་ངོ་མ་ཤེས་པ་ཚོས་རྒྱ་མི་དང་རྒྱ་མིའི་བྱེད་སྟངས་དང་རྒྱ་མི་གཞུང་གི་བྱ་སྤྱོད་དེ་འཛམ་གླིང་གི་གསལ་གསལ་བྱེད་བྱེད་ངོ་ཤེས་ནས་ང་ཚོ་བོད་པ་ཚོས་ཉམ་ཉམ་དམའ་པོ་བྱས་ནས་བསྡད་ཡོད་རེད་དེ། ང་ཚོའི་འཐབ་རྩོད་དེ་ཨ་ནི་གོང་བུ་གཅིག་སྒྲིལ་གྱི་ཐོག་ནས་ནུས་ཤུགས་སྤེལ་གྱི་གོ་སྐབས་ཅིག་ལ་རྒྱ་ཕྱི་ནང་ཚང་མས་རྒྱབ་མདུན་གཉིས་ཀ་ལ་སྐད་བཤད་ཀྱི་ཡོད་རེད་དེ། དངོས་དངོས་རྗེན་རྗེན་ཐོག་ནས་ལས་འགུལ་དེ་ཞེ་དྲག་ཉུང་ཉུང་ཆགས་བསྡད་ཡོད་རེད། འདས་པའི་ལོ་གཉིས་ཙམ་ང་ཚོ་ཨ་མི་རི་ཀ་ནང་སླེབས་པ་ཡིན་ན། རྒྱ་ནག་གི་དཔོན་པོ་ཨ་མི་རི་ཀ་ནང་ལ་ཡོད་པ་ཡིན་ན། མགྲོན་ཁང་མདུན་ལ་ཡང་འགྲོ་ས་ཡོད་མ་རེད། ལས་འགུལ་གྱི་ངོ་བོ་བཙལ། མགྲོན་ཁང་གི་རྒྱབ་ནས་འཛུལ་དགོས་ཀྱི་ཡོད་རེད། མགྲོན་ཁང་གི་རྒྱབ་ནས་ཐོན་མ་གཏོགས་ཅིག་དེ་འདྲས་ཀྱི་ལས་འགུལ་བྱེད་ཀྱི་ཡོད་རེད། ད་ཅིག་དེ་རྒྱ་ནག་གི་སེམས་པ་ལ་ཡང་ག་ཚོད་གནོད་ཀྱི་རེད། ད་བར་ལམ་ནས་ང་རང་ཚོའི་ཆབ་སྲིད་འགྱུར་བ་བོད་རྒྱ་འབྲེལ་མོལ་གྱི་ལམ་ཐོག་ནས་ང་ཚོས་བློས་བཏང་ཞེ་པོ་བྱས་པ་རེད། བྱས་ཙང་དེ་འདྲའི་སྐབས་དེ་ལ་ཡ་ལས་འགུལ་ཉུང་ཉུང་བྱས་པའི་སྐབས་ལ་ཡ། བསྟན་འཛིན་ཆོས་ཉིད་ལགས་ཀྱིས་ཨ་མི་རི་ཀའི་གནད་འགག་ཅན་གྱི་རྒྱལ་ས་ཕི་ལ་ཌེལ་ཕི་ཡར་ལོ་གཅིག་ཁོང་གཉིས་ལས་འགུལ་སྤེལ་བ་དེ་གིས་མང་ཚོགས་ལ་ཡ་བསམ་སྟངས་ཅིག་ཏན་ཏན་ཆགས་པ་རེད། བྱས་ཙང་ས་ཆ་དེ་ཡང་ཞེ་དྲག་གལ་ཆེན་པོ་རེད། ཨ་མི་རི་ཀའི་རང་བཙན་གསལ་བསྒྲགས་བྱེད་སའི་ས་ཆ་དེ་རེད། རང་དབང་གི་དྲིལ་བུ་སྒྲོག་ས་དེ་ཆགས་བསྡད་ཡོད་རེད། ཨ་ནི་ཞེ་དྲག་གི་གནད་འགག་རེད། བྱས་ཙང་ངས་སྐབས་དེ་ཞུ་རྒྱུ་བྱུང་། མ་འོངས་པ་ལ་ཡ་བོད་དོན་ཐོག་ལ་ཡ་བོད་རང་དབང་སླར་གསོའི་ལས་འགུལ་དེ་ཉི་མ་ཤར་གྱི་དུས་ཚོད་ཅིག་ང་ཚོ་སླེབས་པ་ལ་ཡ་ང་ཚོས་རེ་བ་བྱེད་དགོས་རེད། ད་ནས་དེ་ཙམ་དེ་ངས་བི་བི་ཅིག་དེ་ཞུ་འདོད་བྱུང་། ད་བར་ལམ་ནས་ང་རང་ཚོའི་སྤྱི་ཚོགས་དེ་ཡང་ལས་འགུལ་ཉུང་བའི་ཁ་ལ་ཡ། ཨ་ནི་དགོས་མི་དགོས་པའི་མཐོ་ས་རྡ་རམ་ས་ལ་གྲོས་ཚོགས་ཀྱི་ཁོར་ཡུག་ཡིན་ནའི་རེད། དམངས་ཁྲོད་ལ་ཡིན་ནའི་རེད། འོ་དེ་མི་མང་ཁྲོད་ལ་ཡིན་ནའི་རེད། འོ་དེ་མི་དགོས་པའི་གི་དངོས་གནས་དྲང་གནས་བཤད་རྒྱུ་འདྲ་མི་འདྲ། རྙོག་དྲ་འདྲ་མི་འདྲ། དེ་འདྲས་ཀྱི་ཅིག་དངོས་གནས་བྱས་ན། དེ་འདྲ་རྩ་བ་ནས་མི་དགོས་གནས་ཚུལ་དེ་འདྲ་ཆགས་སོང་ག་བྱས་ཙང་ག་དུས་ཡིན་ན་ད་ང་ཚོ་ད་ནས་བཟུང་ནས་བསམ་བློ་ག་རེ་བཏང་འདུག་ཟེར་ན་བསམ་བློ་གསར་པ་བཏང་མི་འགྲོ་བསམ་གྱི་འདུག་ང་ཚོ་རྡ་རམ་ས་ལ་ཡ་ཡུན་རིང་པོ་བསྡད་ཚར་བ་རེད། ང་ཚོའི་སྤྱི་ཚོགས་ཚ་ཚ་འུར་འུར་བྱས་ནས་ཡོད་པ་དེ་བར་ལམ་ནས་དེ་རིང་གནས་ཚུལ་ཆགས་ཡས་ཀྱི་རྒྱུ་དང་རྐྱེན་ག་པར་ཐུག་དགོས་འདུག་ང་ཚོ་བསམ་ཞིབ་ཡིན་གཅིག་མིན་གཅིག་བྱེད་ཡས་ཀྱི་དུས་ཚོད་ཅིག་མེད་འགྲོ་བསམ་གྱི་ཡོད་རེད། ངས་དེ་རིང་རྒྱ་གྲགས་བོད་གྲགས་བྱས་ནས་འདི་དང་འདི་ཞུ་གི་མེད། ཚང་མ་ལོག་བསམ་བཏང་ཡས་ཅི་འདིར་བྱ། ག་རེ་རྐྱེན་པས། ཕྱི་ནང་གང་ཅིའི་ཐོག་ནས་ང་ཚོའི་འཐབ་རྩོད་ཉམས་པ་མ་ཚད། ཨ་ནི་ནང་ཚོགས་ལ་ཡང་མི་དགོས་པའི་རྙོག་དྲ་བསླངས་བསྡད་དེ་རྩ་བ་དེ་ག་པར་ཐུག་གི་འདུག་གཅིག་བྱས་ན་ང་ཚོ་དེ་རིང་བཀའ་མོལ་གནང་བའི་སྐབས་ལ་ཡང་རྣམ་པ་ཚོ་ཁ་ཤས་དེའི་སྐོར་ལ་ཡང་ངོ་ཤེས་གནང་ཡིན་ན། ཨ་ནི་དེའི་ཐོག་ལ་ངས་སྣོན་པ་རྒྱག་དགོས་འདུག་ཏན་ཏན་སྣོན་པ་རྒྱག་ཡ་ངས་རེ་བ་ཡོད། ངས་དེ་འདྲ་ཅིག་མཚམས་བཞག་ནས་བསྟན་འཛིན་ཆོས་དབྱིངས་ལགས་ཀྱིས་ལས་འགུལ་དེ་སྤེལ་བ་ཡང་བསྔགས་བརྗོད་ཞུས་པ་ཡིན། ཁྱེད་རང་དངོས་གནས་ཐོག་མ་དགེ་འདུན་པ་རེད། ད་དགེ་འདུན་པ་སྐྱ་ཕབ་མཁན་མང་པོ་ཡོད་རེད་དེ། ཁྱེད་རང་དངོས་གནས་སྐྱ་ཕབ་པ་དེ་འགྲིག་ཤག་བསམ་བྱུང་། ཐུགས་རྗེ་གནང་། དེ་ཙམ་ཞིག་ཡིན། ལགས་སོ། ཀརྨ་རྒྱ་མཚོ་ལགས་ཐུགས་རྗེ་གནང་། ཨ་ནི་བཀའ་སློབ་དཔེ་ཟབ་མོ་གནང་སོང་། དེ་ནས་ང་ཚོ་གཏམ་བཤད་གནང་མཁན་གཉིས་པ། ཨ་ནི་དེ་སྔོན་རྡ་རམ་ས་ལ་ལ་རྒྱུན་རིང་པོ་བཞུགས་པ། ཨ་ནི་བོད་མི་མང་སྤྱི་འཐུས་ཟུར་པ། ཨ་ནི་ད་ག་ནང་བཞིན་ཚོགས་པ་མང་པོ་ལ་ཕྱག་ལས་གནང་མྱོང་མཁན། ཨ་ནི་ད་ལྟའི་ཆ་ལ་ནིའུ་ཡོག་ལ་བཞུགས་ཡོད་པ། ཨ་ནི་སྤྱི་འཐུས་ཟུར་པ་ ཨ་ནི་ངག་དབང་ཐར་པ་ལགས་ཀྱིས་ཨ་ནི་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ད་ལོ་གཅིག་གི་ལས་འགུལ་འདི་དང་འབྲེལ་བའི་ཐོག་ནས་ཕྱོགས་ཡོངས་ནས་དེ་ག་རེ་ཞུ་དགོས་རེད། བོད་ཀྱི་འཐབ་རྩོད་ལ་ཡ་ཁེ་ཕན་ག་འདྲའི་འདྲ་བོ་ཅིག་ཡོད་མེད་དང་དེ་འདྲའི་གི་ཐོག་ནས་གཟིགས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་གཏམ་བཤད་ཅིག་བཀའ་སློབ་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐོག་མར་ད་གཏམ་བཤད་པ་རྣམ་པ་ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ད་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། ད་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ད་ལོ་གཅིག་རིང་ལ་དུས་ཚོད་ལས་འགུལ་སྤེལ་བའི་གི་བརྒྱུད་རིམ་ཁྲོད་ལ་ང་རང་འདྲ་བོ་བྱས་པ་ན་ཐེངས་གཉིས་འདྲ་ཅིག་ཕ་གི་བཅར་ཡག་གི་གོ་སྐབས་དེ་འདྲ་བྱུང་སོང་། དེ་འདྲ་བྱུང་བའི་སྐབས་སུ་ལ་ཡིན་པ་ཡིན་ན་སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་གནས་ཅིག་བློ་སྟོབས་འདྲ་བོ་ཅིག་སླེབས་ཡག་འདྲ་བོ་ཅིག་དང་ཨ་ནི་ཅིག་ཡིད་སྨོན་འདྲ་བོ་ཅིག་རང་བཞིན་གྱིས་ཤོར་ཡོང་གི་འདུག་ག་རེ་ཟེར་ན་ང་ཚོ་ད་ལྟ་ལུང་པ་འདི་ལ་ཅིག་མི་ཚང་མ་དཔེ་ཅིག་ད་སོ་སོའི་གི་འཚོ་བའི་ཆེད་དུ་དཀའ་ལས་རྒྱག་རྒྱུ་དུ་ཡོད་རེད་དེ། ད་འདི་འདྲའི་གི་དུས་ཚོད་ཅིག་ལ་ཨ་ནི་མི་གཅིག་གི་བློས་གཏོང་ཆེན་པོ་འདི་འདྲའི་ཅིག་གནང་ཐུབ་པ་དེ་གལ་ཆེན་པོ་ཞེ་པོ་ཅིག་དང་གཟི་བརྗིད་ཆེན་པོ་ཞེ་པོ་ཅིག་རེད་བསམ་སོང་བསམ་གི་འདུག་དེ་དང་མཉམ་དུ་ལ་ད་ཅིག་ཐུབ་བསྟན་ཆོས་ཉིད་ལགས་ཁོང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་དེ་སྔོན་ནས་ལས་འགུལ་མང་པོ་དེ་འདྲ་ཅིག་སྤེལ་གནང་འདུག་ལྷག་པར་དུ་ད་ད་ལྟ་འདྲ་བོ་ཅིག་ཡིན་པ་ན་ས་ཆ་གལ་ཆེན་པོ་ཨ་རིའི་རང་བཙན་གྱི་དྲིལ་བུ་ཡོད་སའི་གི་དེ་ས་ཆ། ཨ་ནི་ལས་འགུལ་གལ་ཆེན་པོ་རང་བཙན་དགོས་པའི་གི་ལས་འགུལ། ཨ་ནི་ཡིག་ཆ་གལ་ཆེན་པོ་དེ་རང་བཙན་ཁུངས་སྐྱེལ་གྱི་ཡིག་ཆ་འགྲེམས་སྤེལ། འདི་འདུག་སེ་བྱས་ནས་ཅིག་ག་རེ་ཟེར་གལ་ཆེན་པོ་གསུམ་ཟེར་གི་དེ་ཅིག་གནང་བསྡད་ཀྱི་འདུག་དེ་ཙམ་མ་ཟད་ད་ཅིག་དང་པོ་དེ་ལ་ཅིག་བོད་རང་བཙན་གྱི་ལྟ་གྲུབ་བཟུང་མཁན་རྣམས་ལ་དངོས་གནས་ཀྱི་ཅིག་བློ་སྟོབས་སྤེལ་བ་འདྲ་བོ་ཅིག་དེ་འདྲ་ཅིག་ཆགས་ཡོང་གི་འདུག་ལྷག་པར་དུ་ད་འདི་གི་དུས་ཚོད་ལ་ཅིག་ལས་འགུལ་དེ་ཚོ་གི་མེ་ལྕེ་འདྲ་བོ་དེ་མར་ཤི་འགྲོ་བའི་སྐབས་སུ་ལ་ཡིན་པ་ཡིན་ན་ཅིག་ལས་འགུལ་གྱི་མེ་རོ་འདྲ་བོ་ཅིག་ཟིམ་འདི་ཉིན་དེ་གཙོ་བོ་འདྲ་བོ་ཅིག་ད་ད་ལྟ་ཐུབ་བསྟན་ཆོས་ཉིད་ལགས་ཁོང་དུ་ཆགས་སོང་། དེ་འདྲ་སོང་ཙང་ཅིག་ལས་འགུལ་དེ་ཚོ་སྤེལ་དུས་ནས་ཅིག་ག་རེ་ཡིན་པ་ཡིན་ན་ཅིག་བློ་སྟོབས་དགོས་ཀྱི་ཡོད་རེད། བློས་གཏོང་དགོས་ཀྱི་ཡོད་རེད། ཆོད་སེམས་དགོས་ཀྱི་ཡོད་རེད། དེ་གསུམ་ཀ་འཛོམས་པ་དེ་འདྲས་ཀྱི་མི་སྣ་ཅིག་དེ་འདྲས་ཆགས་བསྡད་འདུག་དེ་འདྲས་སོང་ཙང་ཨ་ནི་དམིགས་བསལ་གྱི་ཨ་ནི་ཐུགས་རྗེ་ཆེ་དང་ཨ་ནི་ཅིག་ལས་འགུལ་རྒྱུན་རིང་པོ་དེ་འདྲས་ཀྱི་སྤེལ་ཐུབ་པ་དེ་ད་ལྟ་བློ་སྟོབས་དང་ཆོད་སེམས་བློས་གཏོང་ཆོད་སེམས་གསུམ་ཀ་མེད་པ་ཡིན་པ་ཡིན་ན་དེ་འདྲས་ཀྱི་རྒྱུན་རིང་པོ་དེ་སྤེལ་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ཉི་མ་གཅིག་ལ་ལས་འགུལ་སྤེལ་བའི་སྐབས་སུ་ལ་ང་རང་ཚོ་དཀའ་ངལ་ག་རེ་ཡོང་གི་ཡོད་པ་དེ་ང་རང་ཚོ་ཚང་མ་གིས་ཧ་གོ་གི་ཡོད་རེད། དེ་ཉི་མ་གཅིག་མ་རེད་གཉིས་མ་རེད། ཞག་པོ་360་ཐམ་པ་དེ་འདྲས་ཅིག་གི་ཉི་མ་ནམ་དུས་ཤར་ལ་ཕ་གི་ལ་ཕི་ལ་ཌེལ་ཕི་ཡ་ལ་འགྲོ་བའི་སྐབས་སུ་ང་ཚོ་ཉི་མ་གཅིག་མཐའ་མ་དེ་ལ་འགྲོ་བའི་སྐབས་སུ་ལ་ཉི་མ་དེ་རིང་ལ་གནམ་གཤིས་འདྲ་བོ་ཅིག་ཡིན་ན་འགྱུར་བ་ལྔ་དྲུག་ཙམ་དེ་འདྲས་ཅིག་འགྲོ་སོང་། ད་དེ་ཚོ་ང་ཚོ་འགྲོ་བསྡད་པ་དེ་ཚོ་ཧ་གོ་ཡོད་རེད། ད་དེ་འདྲས་ཅིག་གི་ནང་ལ་ཅིག་ཁ་བ་བབས་སོང་། ད་དེ་བུ་ཡུག་འཚུབ་སོང་། དེ་ནས་རླུང་མར་བརྒྱབ་སོང་། ད་དེ་ནས་ཉི་མ་ཤར་སོང་། ད་ཅིག་ཁོང་དེ་འདྲས་ཅིག་གི་ས་ཆ་ཅིག་ལ་ཨ་ནི་དེ་འདྲས་ཅིག་ལོ་གཅིག་གི་ལས་འགུལ་སྤེལ་ཐུབ་པ་དེ་དཔེ་རླབས་ཆེན་པོ་དང་ཨ་ནི་དེ་འདྲས་ཅིག་མཐོང་སོང་། ཨ་ནི་ད་ལྟ་གཉིས་པ་དེ་ལ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ཅིག་གི་མི་རབས་གསར་བ་དེ་ཚོ་ལ་མིག་དཔེ་ཞེ་པོ་ཅིག་གཏོང་ཐུབ་ཡོད་རེད་བསམ་གྱི་འདུག་ཐུབ་བསྟན་ཆོས་ཉིད་ལགས་ཀྱིས་བློས་གཏོང་གི་ལས་འགུལ་སྤེལ་བ་དེ་ལ་ང་ཚོ་ཚང་མས་བསྔགས་བརྗོད་དང་གཟེངས་རྟགས་མང་པོ་ཅིག་ཕུལ་ཡོད་རེད། དེ་ཕུལ་འོས་པ་རེད། དེ་དང་མཉམ་དུ་ལ་ང་ཚོ་ངས་ག་རེ་བསམ་གྱི་འདུག་ཟེར་ན་ང་ཚོ་ཁོང་ལ་ལས་འགུལ་སྤེལ་བ་དེ་ལ་ང་ཚོས་མིག་དཔེ་བྱས་ནས་ཨ་ནི་ང་ཚོ་མི་རེ་ངོ་རེ་གིས་དང་བླངས་ཀྱི་ལས་འགུལ་སྤེལ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་བསམ་འདུག་དེ་འདྲ་བྱས་པ་ཡིན་པ་ན་ཁོང་གིས་སྐུ་ལས་བརྒྱབ་པ་དེ་ཨ་ནི་ཅིག་ཇི་སྲིད་འཚོའི་བར་དུ་གནས་པ་དང་ཨ་ནི་ཅིག་ལས་འགུལ་རྒྱུན་མ་ཆད་པ་སྤེལ་ཐུབ་པ་དེ་འདྲ་ཅིག་གི་འབད་བརྩོན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་དེ་དང་དེ་ཙམ་མ་ཟད་ཨ་ནི་གསུམ་པ་དེ་ལ་ཅིག་འཛམ་བུ་གླིང་གི་མི་ལ་ཞུ་སྐུལ་གྱི་ཡིག་ཆ་འབུལ་ཐུབ་ཡོད་རེད། དེ་ད་ཐུབ་བསྟན་ཆོས་ཉིད་ལགས་ཁོང་རའི་འདྲ་བོ་ཅིག་ཡིན་པ་ན་ཕ་གི་ལ་ད་ཅིག་གི་ལས་འགུལ་སྤེལ་བའི་སྐབས་སུ་ལ་དཀའ་ངལ་མང་པོ་ཅིག་བྱུང་ཡོད་རེད། ད་དེ་ཚོ་ཚང་མ་རྣམ་པ་ཚོ་མང་པོ་ཅིག་གིས་ཧ་གོ་བསྡད་ཡོད་རེད། དེ་དང་མཉམ་དུ་ད་ཅིག་འཛམ་བུ་གླིང་གི་མི་མང་པོ་ཅིག་གིས་བོད་ལབ་ཡས་ཀྱི་ས་ཆ་དེ་ཧ་མི་གོ་མཁན་དེ་འདྲའི་མང་པོ་ཅིག་ཡོད་རེད། ད་དེ་འདྲའི་སོང་ཙང་ཨ་ནི་ཅིག་ཕ་གི་ལ་བསྡད་བཞག་པའི་སྐབས་སུ་ལ་འཛམ་བུ་གླིང་གི་མི་སྣ་མང་པོ་ཅིག་ཡོང་བའི་སྐབས་སུ་ལ་དེ་ཚོ་ལ་ཡིག་ཆ་བཀྲམ་ཡག་ཨ་ནི་ཅིག་གི་ད་མི་མང་དེ་ཚོ་གི་ངོས་ནས་བོད་ཟེར་བའི་ལུང་པ་དེ་ཡོད་པ། ཨ་ནི་དེ་གི་དེ་རྒྱ་གཞུང་གི་བཙན་གནོན་འོག་ལ་ཡོད་པ། ད་ཧ་མི་གོ་མཁན་གི་ཧ་གོ་མཁན་དེ་འདྲ་ཅིག་མང་པོ་ཅིག་བྱུང་བསྡད་ཡོད་རེད། དེ་ཚོ་ཚང་མ་ཅིག་གི་དངོས་གནས་གི་ད་ཕྱག་ལས་གནང་བའི་གི་འབྲས་བུ་ཆགས་བསྡད་ཡོད་རེད། ད་སྤྱིར་བཏང་ད་ལྟ་ཐུབ་བསྟན་ཆོས་ཉིད་ལགས་འདྲ་བོ་ཅིག་མི་སྒེར་པ་ཅིག་རེད། སྒེར་པ་ཅིག་གི་ངོས་ནས་ཅིག་ལས་འགུལ་གྱི་བར་ནས་རྒྱ་གཞུང་ལ་ཡིན་པ་ཡིན་ན་ཅིག་འགྲམ་ལྕག་འདྲ་བོ་ཅིག་ཡིན་ན་ཚ་ཐག་ཆོད་ཅིག་གཞུ་ཐུབ་ཡོད་རེད་བསམ་གྱི་འདུག་ ང་ཚོ་བོད་པའི་ནང་ལ་ཅིག་ལངས་ཕྱོགས་གཞན་དག་འཛིན་མཁན་དེ་ཚོ་ཡིན་པ་ཡིན་ན་ཅིག་བསམ་བློ་མང་པོ་ཅིག་གཏོང་དགོས་ཡ་བཟོ་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་མི་འདིས་འདི་འདྲ་ཅིག་དཀའ་ལས་རྒྱག་པ་དེ་ག་རེ་བྱས་ནས་རྒྱག་གི་ཡོད་རེད་བསམ་དྲི་བ་སླེབས་དགོས་ཡ་དེ་འདྲས་ཅིག་བྱུང་ཡོད་རེད་བསམ་གྱི་འདུག་དེ་འདྲས་སོང་ཙང་ཁོང་མི་དཀྱུས་མ་ཅིག་གིས་ལས་འགུལ་སྤེལ་བ་དེ་གི་ངོས་ནས་ང་ཚོ་ད་མ་འོངས་པ་ལ་ཅིག་ཚོགས་པ་ཅིག་ལ་སྒུག་མི་དགོས་པ། ང་རང་ཚོ་མི་སྒེར་བ་སོ་སོ་མི་རེ་ངོ་རེ་གིས་ལས་འགུལ་སྤེལ་ཐུབ་པ། དེ་འདྲས་ཅིག་གི་ད་ཅིག་ལམ་ཁ་ཟེར་ན་མ་སོང་མ་རེད། ད་ཅིག་འདི་འདྲས་ཅིག་གི་བྱེད་ཡག་གི་ཡོད་པ་ད་ལྟ་དེ་ཚོ་ཚང་མ་མིག་དཔེ་འདྲ་ཅིག་སྟོན་ཐུབ་ཡོད་རེད། ལྷག་པར་དུ་ཨ་རིའི་ལུང་པ་དེ་ལ་ཡིན་པ་ཡིན་ན་ཅིག་མི་ཚང་མ་དཔལ་འབྱོར་ཆེད་དུ་རྒྱུག་བསྡད་ཀྱི་ཡོད་རེད། ད་དེའི་གི་སྐབས་སུ་ནི་ཅིག་ལས་འགུལ་དེ་འདྲས་ཅིག་སྤེལ་ནས་ལོ་གཅིག་ཙམ་དེ་འདྲའི་ལས་འགུལ་སྤེལ་ཐུབ་པ་དེ་ཧ་ཅང་རླབས་ཆེན་གྱི་བློས་གཏོང་ཆགས་ཀྱི་ཡོད་རེད། ད་དེ་དང་མ་ཟད་ཅིག་ད་ཁོང་གིས་ད་ལྟ་ཅིག་ལས་འགུལ་སྤེལ་བའི་སྐབས་སུ་ལ་ཁོང་གི་ནང་མི་དེ་ཚོ་ཡིན་པ་ཡིན་ན་དཔེ་ཁོང་གི་ལས་འགུལ་དེ་ལ་རྒྱབ་སྐྱོར་བྱས་པ། རྒྱབ་སྐྱོར་བྱས་པ་ཙམ་མ་ཟད་ཁོང་རྣམ་པ་དེ་ན་རྒྱབ་སྐྱོར་བྱས་ནས་ཕ་གི་ལ་མཉམ་དུ་ལ་ལས་འགུལ་སྤེལ་ནས་དེ་འདྲས་ཅིག་ཡོང་བསྡད་པ་དེ་འདྲས་ཐེངས་མ་མང་པོ་དུས་སུ་མཐོང་སོང་། དེ་འདྲས་སོང་ཙང་ཅིག་ནང་མི་དེ་ཚོ་ཡིན་པ་ཡིན་ན་དངོས་གནས་རླབས་ཆེན་གྱི་བློས་གཏོང་དེ་འདྲས་གནང་སོང་། དེ་འདྲས་སོང་ཙང་ངས་དེ་རིང་ད་གོ་སྐབས་འདི་བརྒྱུད་ནས་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། བྱས་ཙང་ངག་དབང་ཐར་པ་ལགས་བཀའ་དྲིན་ཆེ། རེད། དངོས་གནས་སྟོབས་ལྡན་ལགས་ཀྱི་ནང་མི་ཚོ། ནང་མི་གི་རྒྱབ་སྐྱོར་མེད་ན་དེ་འདྲའི་ཅིག་ཕྱག་ལས་ཤིག་གནང་ཐུབ་ཀྱི་མ་རེད། ཁོ་རང་ནང་མི་ཚོ་ད་སྤྱི་ཟུར་ངག་དབང་ཐར་པ་ལགས་ཀྱིས་གསུངས་པ་ནང་བཞིན། སྤྱིར་བཏང་ནས་རྒྱབ་ལོགས་ནས་རྒྱབ་སྐྱོར་ཡོད་ཙམ་མ་ཡིན་པར་མདུན་དུ་ཐང་སྟེང་ལ་ཡང་མཉམ་དུ་ཐོན་འདུག་པ། དེ་འདྲའི་གི་ཧང་སང་ཡ་གི་དཀའ་ལས་སྐུ་ངལ་བསྐྱོན་སོང་། བྱས་ཙང་ཨ་ནི་ད་དེའི་རྗེས་ལ་ཡང་ང་ཚོ་གི་གཏམ་བཤད་གནང་མཁན་ཨ་ནི་དེ་སྔོན་ཨ་རིའི་ནང་ལོགས་ལ་ཡ་རང་བཙན་འཐབ་རྩོད་ཀྱི་ལས་འགུལ་མང་པོ་ལ་ཡ་ཆ་ཤས་བཞེས་བྱས་ཨ་ནི་རང་བཙན་འཐབ་རྩོད་པ་ཕྱག་ལས་ད་གོམ་བགྲོད་དང་དེ་འདྲ་མང་པོ་གནང་བ་རེད། ད་ག་ནང་བཞིན་ང་རང་ཚོ་རང་བཙན་ཚོགས་འདུ་ལ་ཡ་ཅིག་གི་རྒྱབ་སྐྱོར་གནང་ཡ་རེད། དངོས་སུ་ཕེབས་ཡ་རེད། དེ་འདྲའི་གི་སྔོན་མ་རྒྱུན་རིང་པོ་ནས་ད་འདུག་ཨ་རིའི་ངོས་ཕྱོགས་ལ་ཡ་རང་བཙན་རྩ་དོན་སྒང་ལ་ཡ་ཕྱག་ལས་གནང་མྱོང་མཁན་ད་ག་ནང་བཞིན་ཐུབ་བསྟན་ཆོས་ཉིད་ལགས་ཁོ་རང་དང་ཨ་ནི་རྒྱུན་རིང་པོ་ནས་ཕར་ཚུར་གྲོགས་འདྲིས་ཡོད་བསྡད་པ་ཨ་ནི་དེ་འདྲའི་གི་མི་སྣ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཁོ་རང་བཞུགས་ས་དེ་བོ་སི་ཊོན་རེད། ཁོ་རང་གི་མཚན་ལ་ཡ་ངག་དབང་ནོར་བུ་ལགས་རེད། ཨ་ནི་ངག་དབང་ནོར་བུ་ལགས་དེ་རིང་ཐུབ་བསྟན་ཆོས་ཉིད་ལགས་ཀྱི་ད་ལས་འགུལ་དེ་དང་འབྲེལ་བའི་ཐོག་ནས་ད་གོང་དུ་ཁོང་རྣམ་པ་ཚོ་ཕུལ་བའི་དྲི་བ་དང་གཅིག་པ་གཅིག་རྐྱང་ཡིན། ལོ་གཅིག་ལ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ལས་འགུལ་འདིའི་སྐོར་ལ་ཡ་གཟིགས་ཕྱོགས་དང་འདི་གི་ཕྱོགས་ཡོངས་ནས་ང་ཚོའི་འཐབ་རྩོད་ལ་ཡ་ཁེ་ཕན་ག་འདྲས་འདྲ་བོ་ཞིག་བྱུང་སོང་ཟེར་བྱས་འདིའི་སྐོར་ལ་ཡ་གཏམ་བཤད་ཞིག་གནང་རོགས་གནང་། ཐོག་མ་དེ་ལ་ཡ་ཨ་ནི་ང་ཚོ་ད་བོད་མི་ཡོངས་ཀྱི་ད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་ཨ་ནི་ད་ག་རེ་ཟེར་རེད། འཛམ་གླིང་ཡུལ་གྲུ་ག་ས་ག་ལ་ང་ཚོ་འདི་ཐད་གཏོང་གཟིགས་གནང་མཁན་ཚང་མ་ལ་ཡ་གུས་པ་ངག་དབང་ནོར་བུའི་ངོས་ནས་ཨ་ནི་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་དེ་ང་རང་ཚོའི་དེ་སྤྱི་ཟུར་རྣམ་པ་གཉིས་ཀྱིས་ད་བཀའ་སློབ་ཟབ་ཅིང་རྒྱས་པ་གནང་སོང་། ད་དེ་ལས་འཕྲོས་པ་ཅིག་ད་བས་ངས་ད་ཞུ་ཡས་ཀྱི་ག་རེ་ཟེར་རེད། གདེང་སྤོབས་པའི་ཁ་ཡ་སླེབས་མ་སོང་བ། ད་ཡིན་པ་ཡིན་ན་ཡང་ད་དེ་རིང་འདུག་བྱས་བྱས་ཐད་གཏོང་ལ་འདུག་བཅར་ཡོང་དུས་དེ་ནི་ཨ་ལས་ཚིག་གཅིག་གཉིས་མ་ཞུ་འགྲིག་གི་མ་རེད་བ། དེ་སོང་ད་ང་ཐུབ་བསྟན་ཆོས་ཉིད་ལགས་ཀྱི་ཕྱག་ལས་འདི་དངོས་གནས་དྲང་གནས་ང་ཚོ་དངོས་གནས་བྱས་པ་ཡིན་ན་ད་ང་ཚོ་ཚང་མས་བོད་པ་མི་རེ་ངོ་རེ་གིས་བའི་འགན་འཁྱེར་བྱས་ནས་བྱེད་དགོས་པའི་ལས་འགུལ་ཅིག་ཆགས་བསྡད་ཀྱི་ཡོད། དེ་ཡིན་པ་ཡིན་ན་ད་མང་པོ་ཅིག་ད་ང་ཚོ་གཞན་དབང་སྟབས་བསྟུན་གྱི་ཐོག་ནས་ད་དཀའ་ངལ་འཕྲད་ཀྱི་ཡོད་རེད། ཡིན་པ་ཡིན་ན་ད་གང་ལྟར་ག་རེ་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ང་ཚོ་ད་ངེད་ཀྱི་སྐད་ཆ་འདི་སྔས་མ་ངེད་ཀྱི་ཐུབ་བསྟན་ཆོས་ཉིད་ལགས་མ་ག་བཅར་དུས་ཙ་ནས་ཐེངས་མ་གཅིག་ང་གཉིས་བཟའ་ཚང་གཉིས་ཆ་མ་ག་ཚོ་བཅར་བ་ཡིན། དེའི་སྐབས་དེ་ངས་ཚོ་ཞུ་རྒྱུ་བྱུང་། ད་ཡང་བསྐྱར་སྐད་ཆ་ད་ག་རང་འཇགས་རང་མི་ཤེས་གཞན་མིན་མི་ཤེས་ཞུ་ཡས་གང་མི་འདུག་ད་གཙོ་ཆེ་ཤོས་ང་ཚོ་1000 ནང་ཕེབས་མཁན་ཡིན་ན་འདྲ་འདུག་སྐྱབས་བཅོལ་གྱི་ཤོག་ཞུ་མཁན་ཡིན་ན་འདྲ་འདུག་ང་ཚོ་ཨ་རི་ནང་ལ་ཡོད་མཁན་བོད་པ་ཚང་མ་གི་ད་གཙོ་བོ་དེ་ཅིག་སྐྱབས་མགོན་རིན་པོ་ཆེ་གི་ག་རེ་ཟེར་རེད། 1000 ལ་ཕེབས་མཁན་ཚོ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ད་ཕྱག་ནས་ཐུབ་དབང་སྐུ་རེ་རེ་གནང་རྗེས་ཁྱེད་རང་ཚོ་བོད་མི་གི་ཚབ་བྱེད་དགོས་དང་བོད་དོན་གྱི་ལས་ཀ་བྱེད་དགོས་དང་སྐབས་དཔེ་ནན་པོ་ཕེབས་རྗེས་ཁྱེད་རང་ཚོ་ལ་ཐུགས་བྱེད་དགོས་དང་བཀའ་གནང་ཡོད་རེད། ད་ནང་བཞིན་དཔེར་ན་ཅིག་སྐྱབས་བཅོལ་ཞུ་མཁན་ཚོ་ཡིན་ན་ང་ཚོ་རྒྱ་གར་བལ་ཡུལ་ནང་ལ་ཡ་བོད་དོན་ཐོག་ལ་ཡ་ཆབ་སྲིད་ཀྱི་ལས་ཀ་བྱེད་ས་རག་གི་མི་འདུག་ང་ཚོ་དེ་རང་དབང་མི་འདུག་བྱས་ཏེ་ད་སྐྱབས་བཅོལ་ཞུ་གི་ཡོད་རེད། དེ་སོང་ཙང་ད། གལ་ཏེ་ངེས་མེད་ང་ཚོ་མི་རེ་ངོ་རེ་གི་ད་སེམས་པའི་སྦུག་ལ་ཡ་དེ་ཅིག་ལས་འགུལ་དེ་མ་བྱས་པ་ཡིན་ན་ད་དངོས་གནས་བྱས་པ་ནི་ལས་རྒྱུ་འབྲས་ལ་མ་འགྲོ་ཡ་ཆགས་བསྡད་ཡོད་རེད། རེད་དེ་ད་ཡིན་ན་ང་ཚོ་སྐབས་ད་ག་རེ་ཟེར་རེད། གཞན་དབང་སྟབས་བསྟུན་བྱེད་ཡོང་དུས་ཙ་ནས་ད་སྐུ་ལས་ཁག་པོ་ཡོད་རེད། ད་ཐུབ་བསྟན་ཆོས་ཉིད་ལགས་འདྲ་པོ་ཡིན་པ་ཡིན་ན་དངོས་གནས་དྲང་གནས་པས་ད་ ལོ་གཅིག་རིང་ག་ལ་ཡ་ཞོགས་ཀས་ད་གནམ་གཤིས་དང་སྔོན་ལ་སོང་སོང་བ་གངས་འཚུབ་རེད་ཆར་འཚུབ་རེད་ག་རེ་དེ་འདྲའི་ག་ལ་ཡ་ནི་དངོས་གནས་སྐུ་ངལ་འཛེམ་མེད་ཀྱི་དེ་གནང་ཡས་ད་ཧང་སང་ཡས་ཀྱི་དཔེ་ད་རླབས་ཆེན་གྱི་མཛད་པ་རེད། ད་དེ་ཡིན་ན་ས་ཆ་དེ་བས་ན་ད་ཕི་ལ་ཌེལ་ཕི་ཡ་རང་བཙན་ཚོགས་ཆེན་དུས་དེ་ལ་ཡ་ད་དཔེར་ན་ཡུལ་སྐོར་སྤྲོ་འཆམ་པ་ཁོ་ར་མི་ཉི་མ་ལ་ཡ་བརྒྱ་ཕྲག་སྟོང་ཕྲག་ཕེབས་ཀྱི་ཡོད་རེད། ད་དེ་གས་ཚང་མ་ལ་ཨ་ནི་ཅིག་གི་ཁོ་ཚོ་རེད་འགྲེམས་ཤོག་ཡི་གེ་དེ་གས་ཕར་ཕུལ་ཡོང་དུས་དེ་ག་ཚད་ཅིག་གི་ང་ཚོ་ཁྱབ་ཆེན་པོ་ཆགས་ཡོད་རེད། དེ་སོང་ཙང་དངོས་གནས་ཁོ་རང་གི་ཕྱག་ལས་དེ་དཔེ་ཧང་སང་ཡས་ཀྱི་དཔེ་རླབས་ཆེན་པོ། རྗེས་སུ་ཡི་རང་དང་དཔེ་མི་སྲིད་མཁན་དཔེ་བར་དུ་ཐུགས་རྗེ་ཆེ་ཞུ་ཡས་མི་ད་དེ་ང་ཚོ་གི་ངོས་ནས་ད་ག་རེ་ཟེར་བྱེད་དགོས་ཀྱི་ཡོད་རེད་དེ་ད་བྱེད་ཐུབ་ཀྱི་མི་འདུག་གཞན་དབང་སྟབས་བསྟུན་བྱེད་དགོས་ཀྱི་ཡོད་རེད། ག་ཅི་ཐད་ནས་ད་གནས་ཚུལ་གྱི་ཐད་ནས་དཀའ་ངལ་འཕྲད་དུས་ཙམ་ད་བྱེད་ཐུབ་ཀྱི་མ་ཡིན་པ་ཡིན་ན་ཡང་གང་ལྟར་བྱེད་དགོས་དེ་ད་ང་ཚོ་སེམས་པའི་ནང་ལ་ཡ་བཞག་བྱས་ད་ཞར་དང་ཞོར་ལ་ཡ་ཨ་ནི་བྱེད་དགོས་དེ་དཔེ་མི་སྲིད་ག་རེ་ཟེར་རེད། ཚང་མས་ཀྱི་ལས་འགན་རེད་བ། དེ་ད་ངས་ཀྱི་ཞུ་ཞུ་ཞུ་ཡས་ཤིག་མི་འདུག་རེད་བ། ད་ལས་ཁོ་རང་ཚོ་ངས་ལ་ཡ་སྤྱི་ཟུར་རྣམ་པ་གཉིས་ཀྱིས་གསུངས་ཚར་དུས་ཙམ་ནས་ད་ཁོ་རང་ཚོ་གི་ཤོད་ལ་ད་ང་ད་ག་གེ་ཁྱོན་ནས་ཤེས་པ་ཡོན་ཏན་ག་གེ་ཡོད་མ་རེད། ཅིག་ག་ད་ཡིན་ན་སོ་སོ་གི་ལས་རྒྱུ་འབྲས་ལ་བརྩིས། སོ་སོ་གི་ད་རྩ་དོན་འདི་ལ་ཡ་ད་གལ་ཆེན་པོ་བརྩིས་བྱས་ད་ཅིག་ག་ལ་གང་ཐུབ་ཀྱི་ད་དཔེར་ན་སྔས་མ་གོམ་བགྲོད་ཆ་བཞག་ན་གོམ་བགྲོད་ཕལ་ཆེར་ད་ཐུབ་བསྟན་ཆོས་ལྡན་མཉམ་པོ་ང་གཉིས་མཉམ་པོ་ཕལ་ཆེར་གོམ་བགྲོད་ཐེངས་མ་གཉིས་རེད་གསུམ་རེད། ཅིག་བྱས་བྱས་ནིའུ་ཡོག་ནས་ཕི་ལ་ཌེལ་ཕི་ཡ་བྱས། ཕི་ལ་ཌེལ་ཕི་ཡ་ནས་ཝ་ཤིང་ཊོན་ཌི་སི། དེ་འདྲས་བྱས་ཕལ་ཆེར་གསུམ་ཙམ་ང་ཚོ་ཤར་ལོ་སི་ཝིལ་ནས་ཌི་སི་བར་དུ་བྱས་བྱས་དེ་འདྲས་གསུམ་ཙམ་ང་ཚོ་གོམ་བགྲོད་བྱས་མཉམ་པོ་བྱུང་སོང་། ཨ་ནི་འོ་ད་དེ་དུས་ཙམ་ནས་དངོས་གནས་དེ་ནས་ངོ་རང་ཁོ་རང་ལ་དཔེ་ད་དངོས་གནས་མི་འདི་ད་དངོས་གནས་སེམས་ཤུགས་ཆེན་པོ་འདུག་ཟེར་ནས་དེ་དུས་རང་ནས་དཔེ་མོས་པ་རུ་སྐྱེས་ཡོད་རེད་བ། ད་ད་ལྟ་གཞུག་གུ་ལ་ད་ང་ཚོ་དེ་ད་གོམ་བགྲོད་ཚོགས་པ་གི་ད་ITIM དེའི་སྒྲིག་འཛུགས་འདི་ད་ཐོ་ར་རོ་ཆགས་ཡོང་དུས་ནི་ད་གོམ་བགྲོད་རྒྱག་ཡ་མེད་ཙང་འདུག་ལྷག་བསྡད་ཡོད་རེད། ད་ཡིན་ན་མ་འོངས་པ་ལ་ང་ཚོ་དེའི་ཆེད་ཀྱི་ནི་ཅིག་སྨོན་ལམ་དང་འབད་བརྩོན་བྱེད་ཀྱི་འདི་ནས་ཡིན། ཨ་ནི་ང་ད་ཐུབ་བསྟན་ཆོས་ཉིད་ལགས་ཀྱི་ཕྱག་ལས་འདི་གནང་ལ་བའི་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ལགས་སོ། ཨ་ནི་ངག་དབང་ནོར་བུ་ལགས་བཀའ་དྲིན་ཆེ། ཨ་ནི་ཕྱོགས་ཡོངས་ནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་འཐབ་རྩོད་ཀྱི་ཐོག་ལ་ཡ་བར་སྐབས་ཅིག་ནས་དཀའ་ངལ་མང་པོ་འཕྲད་པ་རེད། དེ་བཞིན་ཨ་ནི་ཚོགས་པ་ཆེན་པོ་དེ་ཚོ་ཡིན་ན་ཡང་ཅིག་ལས་འགུལ་མ་སྤེལ་ནས་བསྡད་བསྡད་ཡ། ལས་འགུལ་སྤེལ་ཡ་ལ་ཞེད་སྣང་བྱེད་ཡ། དངོས་གནས་བྱས་ན་ལས་འགུལ་སྤེལ་མཁན་གྱི་ཚོགས་པ་རེད་དེ། ལས་འགུལ་སྤེལ་ཡ་ལ་ཞེད་སྣང་བྱེད་དགོས་ཡ། དེ་འདྲའི་གི་གནས་སྟངས་ཉག་ཕྲ་པོ་བྱུང་བ་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས། ཡིན་པ་ནས་ད་བར་སྐབས་ཅིག་ནས་ད་སྟོབས་ལྡན་ཆོས་ཉིད་ལགས་ཀྱི་ལས་འགུལ་འདི་འདྲ་བོ་ཆགས་པ་ཡིན་ན། ད་ཚོགས་པ་འདི་ཚོ་ཡིན་ན་ད་དཔེ་དེ་འཚེར་དགོས་ཡ། ད་ནང་བཞིན་གོང་དུ་གསུངས་པ་ནང་བཞིན་གཞོན་སྐྱེས་དང་ཨ་ནི་མི་སྒེར་མང་པོ་ཅིག་ལ་ཡ་མིག་དཔེ་བལྟས་ནས་ཨ་ནི་ཚོགས་པ་ཆེན་པོ་དང་འདི་ཚོ་གི་མགོ་མ་ཁྲིད་པ་ནས་མི་སྒེར་གྱི་ཡིན་ན་ལས་འགུལ་སྤེལ་ཐུབ་ཡ་གི་གནས་སྟངས་འདུག་བ། ང་ཚོ་བྱས་ན་བྱེད་ས་འདུག་ལབ་ཡ་གི། དེ་བཞིན་གྱི་ད་རིང་གི་གསུམ་བཅུ་དུས་དྲན་ལ་ཆ་བཞག་པ་ཡིན་ན་གསུམ་བཅུ་དུས་དྲན་གྱི་འབོད་སྒྲ་འཛམ་གླིང་གང་ས་ལ་ཡ་རང་བཙན་གྱི་ཐོག་ལ་ཡ་ཤུགས་ཆེན་པོ་འགྲོ་ཡོད་པ་དང་། ཨ་ནི་དེ་བཞིན་གྱི་ཨ་ནི་མི་སྒེར་གྱི་ཡང་གསུམ་བཅུ་དུས་དྲན་མ་སླེབས་སྔོན་ལ་ཡ་རང་བཙན་གྱི་གོམ་བགྲོད་རྒྱ་གར་ནས་སྤེལ་མཁན་བྱུང་ཤག་སུད་སི་ནང་སྤེལ་མཁན་བྱུང་ཤག་བྱས་ཙང་མི་སྒེར་གྱི་ནང་དེ་སྤེལ་ཡོང་བ་ཡ། ད་གང་ལྟར་རྒྱ་ཤེས་ན་གཏོང་ཤེས་ན་ང་ཚོའི་གི་བོད་མིའི་གི་མངོན་འདོད་གཙོ་བོ་དེ་བོད་རང་བཙན་སླར་གསོ་རྒྱལ་ཁབ་སླར་གསོ་རང་ཆགས་ཀྱི་ཡོད་རེད་རོ། དེ་ཡིན་དུས་ཙམ་པ་ཨ་ནི་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ད་ལྷན་རྒྱས་ཚོ་གིས་གསུངས་པ་ནང་བཞིན་ལས་འགུལ་དེ་ཧང་སང་གི་རླབས་པོ་ཆེ་ཆགས་སོང་། ཞུས་ཙང་ད་ད་ལྟ་འདིའི་རྗེས་ལ་ཡ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ད་ཡོང་རྒྱུ་གི་ད་དུས་ཚོད་ནང་ལོགས་ལ་ཡ་ང་རང་ཚོ་བོད་ཀྱི་འཐབ་རྩོད་འདི་ག་འདྲས་མདུན་སྐྱོད་བྱེད་ན་ཡག་ས་རེད། ལས་འགུལ་གང་དང་གང་སྤེལ་ན་ཡག་ས་རེད། འདི་འདྲའི་ཐོག་ལ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ཨ་ནི་སྐུ་མགྲོན་རྣམ་པ་གསུམ་ཀ་ལ་ཡ་དྲི་བ་རེ་རེ་ཕུལ་ཡ་ཡིན་གསུངས་འདུག་ལགས་སོ། ཐུབ་བསྟན་ཆོས་ཉིད་ལགས། དགོངས་དག་ཨོ་ད་དང་པོ་ཐོག་མ་དེ་ད་ལྟ་ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་རེད། ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ། དམིགས་བསལ་གྱི་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ། ཨ་ནི་ད་ག་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཚང་མ་སྔོན་དུ་བཏང་བའི་ཐོག་ནས་ཨ་ནི་རྒྱལ་ཁབ་དང་མི་རིགས་ཀྱི་ཐོག་ལ་ད་ང་ཚོས་ཅིག་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་ད་ང་ཚོ་ལས་འགུལ་སྤེལ་གྱི་དུས་ཚོད་བཟང་པོ་ཅིག་ ཆགས་བསྡད་ཀྱི་འདུག་སྔ་མ་དྲགས་ནས་ཕྱི་དྲགས་ཀྱི་མི་འདུག་དེ་ཡིན་དུས་ག་ནས་ད་ང་རང་ཚོ་ད་ལྟ་བར་དུ་ལས་འགུལ་སྤེལ་ནས་ནུས་པ་ཐོན་པ་ནི་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ལྷག་དོན་དུ་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་ཨ་ནི་བོད་ནང་གི་ཨ་ནི་དཀའ་སྡུག་མང་པོ་ཅིག་ལ་ལས་འགུལ་སྤེལ་བྱས། ཨ་ནི་འདི་གའི་ཚང་མ་མཚམས་འཇོག་བྱུང་ཡོད་རེད། དེ་ངས་བརྗོད་མ་དགོས་པ་བྱས་རེད་བ། གཅིག་དང་གཉིས། དེ་ཡིན་དུས་ཨ་ནི་ང་རང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཡིན་པ་ཡིན་ནའི་དེ་དང་དེ་བཞིན་གྱི་ཨ་ནི་ལས་འགུལ་མང་པོ་ཞེ་དྲག་སྤེལ་གནང་གི་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟའི་གི་ཨ་ནི་དུས་ཚོད་ཉམས་དྲག་པོ་འདིའི་ཐོག་དེ་ལ་ཕྱོགས་བཞི་མཚམས་བརྒྱད་ནས་ཨ་ནི་གནོན་ཤུགས་སླེབས་བྱས། ཨ་ནི་དེ་འདྲའི་རྐྱེན་པས་ཨ་ནི་ཚོགས་པ་སྒྲིག་འཛུགས་ཁག་ལ་ཡིན་པ་ཡིན་ནའི་དཀའ་ངལ་ཆགས་ཏེ། ཨ་ནི་མི་རེ་ངོ་རེའི་ངོས་ནས་ཅིག་ལས་འགུལ་ཅིག་སྤེལ་དགོས་བསམ་པ་ཡིན་ནའི་དེ་གའི་ཐོག་ལ་ཨ་ནི་ཅིག་འཛེམ་ཟོན་བྱེད་དགོས་ཡ། ཡང་ལས་འགུལ་སྤེལ་མཁན་ངོས་ནས་ཨ་ནི་འབོད་སྒྲ་ཅིག་སྒྲོག་པ་ཡིན་ནའི། བོད་རང་བཙན་གྱི་འབོད་སྒྲ་སྒྲོག་པ་ཡིན་ནའི། བོད་རང་བཙན་གྱི་སྦྱར་ཡིག་ཅིག་སྦྱར་བྱས། ཨ་ནི་དྲིལ་བསྒྲགས་ཅིག་བྱས་པ་ཡིན་ནའི། ཨ་ནི་འདི་གས་ལ་ཡང་ཕར་འགྱུར་བ་བཏང་བྱས། ཞི་བའི་ངོ་རྒོལ། ཞི་བའི་སྐད་འབོད་ཟེར་ཡ་འདྲ་པོ་དང་། ཨ་ནི་ཅིག་ཕར་ཅིག་ལས་འགུལ་འདི་ནུས་པ་ཆུང་ཆུང་ཕར་བཟོས་བྱས། འདི་འདྲས་བྱས་བྱས་ང་ཚོའི་སྤྱི་ཚོགས་ནང་ལ་དུས་སང་འདི་འདྲས་ཅིག་འགྲོ་བསྡད་ཀྱི་འདུག་ག་དེ་གས་ཞེ་དྲག་གི་ག་ཟེར་དགོས་རེད་ད། བསོད་ནམས་མེད་ཟེར་དགོས་རེད་པས། ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན། ཨ་ནི་ང་རང་ཚོ་ད་བསོད་བདེ་སྐམ་ཟེར་དགོས་རེད་པས། དེ་འདྲས་ཅིག་ཆགས་བསྡད་པ། ཅིག་དངོས་སུ་མི་གིས་ཕ་གི་ལ་ཨ་ནི་རང་བཙན་གྱི་ལས་འགུལ་སྤེལ་ནས་རང་བཙན་འཐབ་རྩོད་ཀྱི་འབོད་སྒྲ་སྒྲོག་བསྡད་པ་དེ་ལ་ཨ་ནི་ཅིག་དེའི་ཐོག་དེ་ལ་ཨ་ནི་ཡང་ཅིག་ཞི་བའི་ངོ་རྒོལ་རེད་ཟེར་ཡ་འདྲ་པོ་དང་། ཨ་ནི་ཅིག་ད་རྣམ་པ་ཚོ་གཟིགས་དང་རེད་བ། བདེན་པ་གསར་འགྱུར་བརྒྱུད་ལམ་ཁག་རེད། ལས་འགུལ་སྤེལ་མཁན་གྱི་འབོད་སྒྲ་དང་དེ་གཉིས་གཉིས་ཀྱི་དྲིལ་བསྒྲགས་གནང་པའི་སྐབས་ལ་ཁྱད་པར་ག་རེ་བཟོ་གི་འདུག་རྣམ་པ་ཚོ་གཟིགས་དང་རེད་བ། ངས་གཅིག་དང་གཉིས་འདི་དང་འདི་ངས་ཞུ་མི་དགོས་པ་བྱས། དེ་འདྲ་ཡིན་དུས་ག་ནས་དེ་གའི་ཞེ་དྲག་གི་སྐྱོ་པོ་རེད་བསམ་དྲན་གྱི་འདུག་སྐྱོ་པོ་ཞེ་དྲག་དེ་འདྲའི་གནང་མི་དགོས་པའི་ཐོག་ནས་རེད་བ། ད་ང་རང་ཚོ་ད་ལྟའི་ཆ་ལ་ལས་འགུལ་འདི་རྣམ་པ་ཚོ་གསུངས་པ་ནང་བཞིན་རེད། ཨ་ནི་ང་རང་ཚོ་ཕྱོགས་བཞི་མཚམས་བརྒྱད་ནས་ཚ་ཚ་འུར་འུར་གྱི་ཐོག་ནས་བོད་རྒྱལ་ཁབ་ཆེན་པོའི་རང་དབང་རང་བཙན་སླར་གསོ་གི་ཆེད་དུ་ཚང་མས་ཀྱིས་ཐུགས་ཁུར་གནང་གི་འདུག་རྗེས་སུ་ཡི་རང་ཞུ་གི་ཡོད་ལ། ལྷག་དོན་དུ་ང་རང་ཚོ་མི་མང་གིས་ཨ་ནི་འོས་འདེམས་གནང་བཞག་པའི་གི་གྲོས་ཚོགས་ཀྱི་འཐུས་མི་ཚོ་ཡིན་པ་ཡིན་ནའི་ཚ་ཚ་འུར་འུར་གྱི་ཐོག་ནས་ཐུགས་འཚབ་ཆེན་པོ་གནང་གི་འདུག་ཨ་ནི་ཐུགས་སྣང་ཆེན་པོ་གནང་གི་འདུག་ཨ་ནི་མང་ཚོགས་ཀྱི་ཁྲོད་ནས་མི་མི་རེ་ངོ་རེའི་ངོས་ནས་ཨ་ནི་རང་བཙན་གྱི་འབོད་སྒྲ་དེ་སྐད་གསང་མཐོ་པོའི་གི་ཐོག་ནས་སྒྲོག་བྱས་ཕྱོགས་བཞི་མཚམས་བརྒྱད་ནས་རྒྱ་ཆེ་རྒྱ་ཆེ་སྤེལ་ཡོང་གི་འདུག་ཞེ་དྲག་གི་ཡག་པོ་རེད། དེ་ཡིན་དུས་ག་ནས་དེའི་ཐོག་ལ་ང་ཚོ་ཡག་པོ་རེད་ཟེར་བ་ཙམ་མ་ཡིན་པ། ཨ་ནི་ས་གནས་ས་ཐོག་མི་མང་གིས་འདི་གའི་ཐོག་ལ་ཐུགས་ཁུར་བཞེས་བྱས་རྒྱབ་སྐྱོར་ཞུ་དགོས་ཡ་འདི་ཧ་ལས་པའི་གལ་ཆེན་པོ། མཐུན་འགྱུར་སྦྱར་དགོས་ཡ་འདི། ཐུགས་ཁག་ཡོད་མ་རེད། གཞན་དབང་སྟབས་བསྟུན་རེད། སྐུ་ངལ་ཡོད་རེད། ཡིན་པ་ཡིན་ནའི་ཨ་ནི་ཅིག་བློས་གཏོང་ཆུང་ཆུང་ཅིག་གནང་བྱས། ཨ་ནི་ཅིག་དྲ་རྒྱ་གི་དུས་ཚོད་རེད། དྲ་རྒྱ་གི་ཐོག་ལ་ཨ་ནི་དགའ་རྟགས་ཕུལ་ཡ་རེད། ཁྱབ་སྤེལ་གནང་ཡ་རེད། འདིའི་འོག་དེ་ལ་སོ་སོའི་གི་མི་ཕར་ཕྱོགས་དེ་སེམས་ཤུགས་འཕར་ཡས་ཀྱི་མཆན་སྐྱོན་ཡ་རེད། དེ་ཁོ་སྒེར་གྱི་ཕྱག་ལས་གནང་གི་ཡོད་མ་རེད་བ། རྒྱ་གར་འདི་གའི་ནང་ཧ་ལས་པའི་ཚ་བ་ཆེན་པོ་རེད། དེ་ནས་རྒྱ་གར་ནང་དེ་བ་ལ་ལས་འགུལ་སྤེལ་མཁན་མང་པོ་འདུག་ག་རྒན་བསྟན་འཛིན་བརྩོན་འགྲུས་ལགས་གཙོས་པའི་སྒེར་གྱི་ལས་འགུལ་སྤེལ་མཁན་མང་པོ་ཞེ་དྲག་འདུག་ག་སྐུ་ངལ་མ་འཛེམས་པ་ཞིག་སོ་སོ་ཨམ་པ་དཀྲུགས་བྱས་ཕེབས་བསྡད་ཀྱི་ཡོད་རེད། དེ་གའི་ཚང་མ། དེ་ཡིན་དུས་ག་ནས་དེ་གའི་ཐོག་ལ་གང་ཅི་སྒེར་གྱི་ལས་འགུལ་སྤེལ་མཁན་ཇེ་མང་ཇེ་མང་འགྲོ་བའི་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཨ་ནི་ད་ལྟ་དེ་ ང་རང་ཚོ་སྤྱི་ཟུར་ད་རྣམ་པ་གཉིས་དེ་ཕེབས་བསྡད་ཡོད་རེད། ཨ་ནི་རྒན་ངག་དབང་ནོར་བུ་ལགས་དེ་འདུག་ཆིབས་བསྒྱུར་གནང་བསྡད་ཡོད་རེད། འདི་ཡོད་འདི་ཡོད་ད་ངས་སྤྱི་ཡོངས་ཀྱི་ད་དྲི་བ་ཟེར་ནས་འདི་རེད། ག་ཟེར་དགོས་རེད་ད། ཟླ་ཉིན་ལོ་གཅིག་ཧྲིལ་པོ་དེ་ངས་ཀྱི་འདུག་བྱས་བྱས་ལས་འགུལ་དེ་ཡག་པོ་བྱུང་བ་རེད། མང་ཚོགས་ཁྲོད་ནས་ལྷག་དོན་དུ་ད་གཙོ་བོ་སོ་སོའི་ཁྱིམ་ཚང་རེད། ད་ག་ནང་བཞིན་ཅིག་ངའི་གི་འབྲེལ་མཐུད་པ། ད་ག་ནང་བཞིན་རྒྱབ་ལ་འབྲེལ་མཐུད་པ་ལ་ཕྱག་རོགས་གནང་བསྡད་མཁན། ད་ག་ནང་བཞིན་གྱི་ཨ་ནི་ཅིག་ང་ལ་ཅིག་དམིགས་བསལ་གྱི་ཨ་ནི་ཅིག་ལམ་སྟོན་བཀའ་སློབ་གནང་མཁན་མང་པོ་ཞེ་དྲག་ཡོད་རེད། ཚང་མས་ཀྱི་མཐུན་འགྱུར་ལ་བརྟེན་ནས་ཡག་པོ་ཞེ་དྲག་བྱུང་བ་རེད། ཡིན་ནའི་ཡག་ལ་མཐའ་མེད་པ་སོང་ཙང་། ཅིག་མུ་མཐུད་ནས་ཅིག་ལས་འགུལ་དེ་གས་ཅིག་མང་ཚོགས་ཁྲོད་ནས་ཞེ་དྲག་གི་བཀའ་མོལ་ཆེན་པོ་གནང་བ་སོང་ཙང་མུ་མཐུད་ནས་སྤེལ་དགོས་ཀྱི་འདུག་བསམ་བྱས། ཨ་ནི་ད་རིང་ད་སང་ཉིན་ནས་ཕར་ཨ་ནི་ཟླ་བ་འཆར་ཅན་ཕྱི་ཟླ་4་པའི་གི་ཚེས་པ་10་ནས་ཕྱི་ཟླ་5་པའི་ཚེས་པ་10་བྱས། ད་ཚེས་པ་10་ནམ་ཡིན་ལ་ཟླ་བ་རེ་རེ་མ་ཆད་པ་བྱས་བྱས་ལས་འགུལ་ཅིག་སྤེལ་བསམ་པའི་གི་ད་ཡང་སོ་སོ་འདུན་པ་ཡོད། འདི་ཡིན་དུས་ཀ་ནས་འདི་གའི་ཐོག་ལ་རྣམ་པ་ལྷན་རྒྱས་ཀྱིས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ད་ག་ནང་བཞིན་ང་རང་ཚོ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ག་ཡིན་པ་ཡིན་ནའི་ཞེ་དྲག་གི་ཐུགས་ཁུར་ཆེན་པོ་གནང་བྱས་རྒྱབ་སྐྱོར་གནང་ཡོད་རེད། སྔར་ལ་གནང་ཡོད་རེད། མ་འོངས་པ་གནང་གི་རེད་བསམ་རེ་བ་ཡོད། ཨ་ནི་ད་ག་ནང་བཞིན་མི་མང་གི་ཡིན་པ་ཡིན་ནའི་ཧ་ལས་པའི་གི་ཨ་ནི་ཅིག་འདི་གའི་ཐོག་ལ་ཐུགས་སྣང་ཆེན་པོ་གནང་བྱས། ཅིག་ང་ཚོའི་ས་གནས་དེ་མི་ཚོགས་ཞེ་དྲག་ཡོད་མ་རེད་དེ། ཡོད་པ་དེ་དངོས་གནས་དྲང་གནས་ཅིག་གི་ཅིག་ཐབས་ཆུང་ཆུང་མེད་ཚ་པོ་ཟེར་བ་ནང་བཞིན་གྱི་སྤྱི་པའི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཧ་ལས་པའི་གི་མཁྱེན་རྒྱ་ག་ཚོད་རེད། ཐུགས་འཚབ་གནང་བསྡད་མཁན་ཅིག་རེད། དེ་ཡིན་དུས་ཚང་མ་ལ་བརྒྱུད་ལམ་འདིའི་ཐོག་ནས་ཐུགས་རྗེ་ཆེ་ཞུས་པ་དང་། ཨ་ནི་ས་གནས་ཁག་གཞན་པ་ཚོ་ཡིན་པ་ཡིན་ན་མུ་མཐུད་ནས་དེ་འདྲའི་ཐོག་ལ་ཨ་ནི་ཐུགས་སྣང་ཆེ་གནང་རོགས་གནང་། དེ་ཡིན་དུས་ཨ་ནི་ད་ད་ལྟ་རྣམ་པ་ཚོ་ལ་ཨ་ནི་གཅིག་དང་གཅིག་གྱུར་གྱི་དྲི་བ་དེ་ད་ད་ལྟ་དེ་ནས་ཕར་ཡོང་རྒྱུ་གི་ད་ལོ་གཅིག་གི་རིང་ལ་ཨ་ནི་ཟླ་བ་འཆར་ཅན་གྱི་འདུག་སེ་ལས་འགུལ་དེ་སྤེལ་ཡ་རེད། ཨ་ནི་འདིའི་ཐོག་ལ་རྣམ་པ་གསུམ་གྱི་དགོངས་ཚུལ་ག་རེ་ཡོད་པ་དེ་ཨ་ནི་ལས་དོན་གྱི་ཐོག་ལ་ཨ་ནི་ག་འདྲ་ཞིག་སྤེལ་ན་དགའ་གི་ཡོད་དང་། ཡང་འདིའི་ཐོག་ལ་ཟླ་ཉིན་སྤེལ་བའི་བརྒྱུད་རིམ་ནང་ལོགས་ནས་ཡང་རྣམ་པ་ཚོ་གི་དགོངས་ཚུལ་གསར་པ་ག་རེ་ཡོད་ན་འདིའི་ཐོག་ལ་ཅིག་བཀའ་སློབ་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། དང་པོ། ཀརྨ་བྱམས་བརྩེ་ལགས་གསུང་རོགས་གནང་རོགས། ད་ད་ལྟ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ཁ་སང་ལོ་གཅིག་ལས་འགུལ་མཇུག་བསྡུས་ཚར་ཙང་། ད་སྔོན་མ་སྤྱི་ཟླ་3་པའི་ཚེས་10་ནས་འགོ་བཙུགས་བྱས། ལོ་རྗེས་མ་གི་སྤྱི་ཟླ་3་པའི་ཚེས་10་ལ་ཡང་མཇུག་བསྡོམས་གནང་བ་རེད། ད་ད་ལྟའི་ཆ་ལ་འདུག་དེ་བལྟས་ན་འགྲིག་གི་མི་འདུག་ལས་འགུལ་ཅིག་སྤེལ་དགོས་ཀྱི་འདུག་གསུང་གི་འདུག་དེ་ཡིན་དུས་ཙམ་པ་ཨ་ནི། ད་སང་ཉིན་ནས་གཙོས་པའི་གི་ཟླ་བ་རྟག་པའི་གི་ཚེས་10་ཉིན་མོ་དེ་ཨ་ནི་དུས་རྒྱུན་ནང་བཞིན་བྱས་ནས་མ་གི་ཉི་མ་གཅིག་ཟླ་བ་གཅིག་ནང་ལ་ཉི་མ་གཅིག་ལས་འགུལ་སྤེལ་གྱི་ཡིན་གསུངས་འདུག་སྤྱི་ཟླ་4་པའི་ཚེས་10། སྤྱི་ཟླ་5་པའི་ཚེས་10། 6་པའི་10། 7་པའི་10། 8་པའི་10། 9་པའི་10། 10་པའི་10། 11་10། 12་10་བྱས་ནས་3་པའི་10་བར་དུ་ཟླ་བ་རེ་རེ་གི་ཚེས་10་ཉིན་མོ་དེ་ཐུབ་བསྟན་ལགས་རང་འཇགས་མུ་མཐུད་ནས་འདུག་སྤེལ་གྱི་ཡིན་གསུང་གི་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་ཨ་ནི་རང་བཙན་གྱི་ཐོག་ལ་ཡ་ལས་འགུལ་མདུན་སྐྱོད་ག་འདྲ་ཞིག་བྱེད་དགོས་ཡོད་མེད། ཨ་ནི་དེ་འདྲའི་ཐོག་ལ་སྤྱི་ཡོངས་ཀྱི་བཀའ་སློབ་ཅིག་གནང་རོགས་གནང་ཞུ་ཡ་ཡིན། ཀརྨ་བྱམས་བརྩེ། ལགས་ལགས་ཐུགས་རྗེ་ཆེ་གནང་། ད་ལྟ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ལས་འགུལ་མཇུག་སྐྱོང་གནང་མཁན་གསུངས་པ་དེ་བཀའ་དྲིན་ཆེ་གནང་། ད་སྔ་ཕྱི་མ་གཏོགས་ཁོ་དུས་ཀྱི་འཕོ་འགྱུར་གྱི་འགྱུར་བ་ཅིག་ཡོང་གི་རེད་བསམ་པའི་ཡིད་ཆེས་རེ་དེ་འདྲ་ཡོང་གི་འདུག་ད་དེ་ངས་འདི་ཆའི་སྐོར་ལ་དམིགས་བསལ་ཞུ་གི་མེད་དེ། ད་གལ་ཆེ་ཤོས་དེ་ང་ཚོ་ཕྱི་མིག་བལྟས་པ་ཡིན་ན། དང་པོ་ང་ཚོ་བོད་ནས་ཡོང་དུས་སྒང་ལ་ཡ་རང་དབང་རང་བཙན་འཐབ་རྩོད་ཡིན་ཞུ་མེད། རྡ་རམ་ས་ལ་ཐོག་མར་སླེབས་པའི་སྐབས་ལ་ཡ་མེད་ཅིག་བས་ཏེ། ཨ་ནི་ང་ཚོ་ཁྲ་ཁྲ་ཟིང་ཟིང་ཅན་ཁང་པ་རྒྱབ་རྫིག་པོ་ཅན་དེ་ང་ཚོ་བོད་ལ་ཡ་མགྱོགས་པོ་ལོག་ཡ་གི་འཐབ་རྩོད་ཀྱི་ཅིག་ངོས་འཛིན་གནང་གི་རེད། ད་རིམ་པས་རིམ་པས་རིམ་པས་ལ་ཡ་གང་ལྟར་དུས་ཀྱི་འཕོ་འགྱུར་ལ་ཡ་བལྟས་ནས་གང་ལྟར་ད་ཆབ་སྲིད་ལ་འགྱུར་བ་བལྟས་ནས་གང་ལྟར་ད་ད་ལྟའི་བོད་ཀྱི་ཞི་མོལ་གྲོས་མོལ་དེ་ཚོ་ད་འགོ་བཙུགས་ནས་ད་ལོ་60་ལྷག་ཕྱིན་ཚར་བ་རེད། རྒྱ་བོད་འབྲེལ་ལམ་རྩ་ཆེ་བྱུང་ནས་ལོ་20་བརྒལ་ཚར་བ་རེད། ད་ཞིབ་ཕྲའི་གནས་ཚུལ་རྒྱ་རི་རིན་པོ་ཆེ་དམ་པ་དེ་ཡི་ཕྱག་དེབ་དེའི་ནང་ལ་ཡང་གནས་ཚུལ་གསལ་པོ་ཡོད་རེད། ཕྱི་མིག་བལྟས་པ་ཡིན་ན། ང་ཚོས་རྒྱ་ནག་དང་འབྲེལ་ཐབས་དེ་གོང་ས་མཆོག་གི་དགོངས་གཞི་དང་མི་མང་གི་བསམ་ཚུལ་ལ་ཡ་གང་ལྟར་སྤྱི་དོན་གཙོ་བོར་བཟུང་ནས་ཨ་ནི་ཅིག་འགྲིག་ཐབས་ཅིག་གནང་བ་རེད་དེ། ད་མི་ཐོག་འགྱུར་བ་ཐེབས་འགྲོ་གི་ཡོད་རེད། རྒྱ་ནག་ནས་བསྒྱུར་བཅོས་བསམ་བློ་ཡག་ག་བཏང་ཡ་ཞིག་བཟོ་ལྟ་རྩ་བ་ནས་མེད་པ་དེ་ད་སྐུ་ཚབ་རྣམ་པ་ཚོ་སྔ་རྗེས་ ཡིག་ངག་གཉིས་ཐོག་ནས་ཐག་ཆོད་ནས་ད་ནི་འབྲེལ་ལམ་རྩ་བ་ནས་ཆད་བསྡད་པ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་བོད་རྒྱ་ཞི་མོལ་སྐོར་ལ་དང་འབྲེལ་བའི་ཚོགས་ཆེན་རིམ་པ་ཁ་ཤས་ཚོགས་སོང་རེད་པ། 2008་ལོ་ལ་ཐོག་མ་དེ་ཚུགས་གནང་རེད། ཡིན་ནའི་མུ་མཐུད་ནས་སྲིད་བྱུས་ལག་ལེན་བསྟར་ལ་ཡིན་དེ་འདྲ་བྱུང་རེད་དེ། གང་ལྟར་ད་བར་དུ་ལ་ཡ་ཐབས་ཤེས་རིམ་པ་ག་ཚོད་གནང་རེད། འབྲེལ་གཏུག་ག་ཚོད་གཏོང་རེད། ཚོགས་འདུ་ག་ཚོད་ཚོགས་གནང་རེད། མཐའ་མ་དེ་ལ་ག་འདྲ་མ་བྱུང་རེད། དེའི་རིང་ལ་ཡ་ད་ལྟ་ང་ཚོ་བོད་པའི་ལས་འགུལ་སྤེལ་ཕྱོགས་ལ་ཡ་ཞེ་པོ་ཅིག་བསྟུན་མཁས་བྱུང་རེད། མ་འདོད་བཞིན་དུ་ཚོགས་པ་ཆེ་ཁག་ཡིན་ནའི་རེད། མི་སྒེར་པའི་ངོས་ནས་ཡིན་ནའི་རེད། ད་ཉུང་ཤས་རེད་མ་གཏོགས་མང་ཆེ་གིས་ཅིག་འགྲིག་ན་བསམ་པའི་བསམ་བློ་བཏང་བསྡད་པ་རེད་དེ། ད་ཆ་རྩ་ནས་མེད་པ་རེད། བྱས་ཙང་ངས་ང་ཚོ་ད་མི་རྙིང་པ་ཆགས་འགྲོ་གི་ཡོད་རེད། བོད་པའི་སྤྱི་ཚོགས་གནས་སྟངས་ཚང་མ་ལོག་ད་སོ་སོའི་མཐོང་ཆོས་སུ་གྱུར་བསྡད་ཡོད་རེད། དེ་ཉམས་ཞིབ་དང་མཁས་པ་དང་ཆེད་རྩོམ་པ་དེ་འདྲ་གང་ཡང་མེད་པ་རེད། སོ་སོའི་ཉམས་མྱོང་རང་རེད་ད་འདི། བྱས་ཙང་ད་ང་ཚོ་བསམ་བློ་བཏང་ན་ལས་འགུལ་འདི་རིགས་འདི་སྔོན་མ་ནས་ཚ་ཚ་འུར་འུར་བྱས་ནས་སྤེལ་དགོས་ཀྱི་ཡོད་པ་ཡིན་ན། ད་ང་ཚོ་དམངས་གཙོའི་ལུང་པ་ཡིན་ཙང་། ལྷག་པར་དུ་ཅིག་དམངས་གཙོའི་ལམ་ལ་ཡིན་པ་མ་ཚད། གོང་ས་མཆོག་གི་སྐུ་དབང་ཡོངས་རྫོགས་ད་ཕྱིར་བཤོལ་གནང་ཡིན་ཙང་། ལས་འགན་དེ་ད་རྒྱ་ཆེ་མི་མང་གི་ཕྲག་པ་ལ་སླེབས་བསྡད་ཡོད་རེད། རྡ་རམ་ས་ལ་ནས་ད་འགུལ་སྐྱོད་བཏང་གི་འདུག་མི་འདུག་ན། མི་མང་རང་ནས་ད་དམངས་གཙོ་རང་ལོངས་སུ་སྤྱོད་ནས། ངའི་བསམ་པ་ལ་ད་ད་ཆ་བསྐྱར་དུ་ཨ་ནི་བོད་རྒྱ་ཞི་མོལ་གྱི་སྲིད་བྱུས་ལ་ཡང་བསྐྱར་ཞིབ་ཅིག་དེ་ཡང་མི་མང་གི་བསམ་ཚུལ་བསྡུ་གི་ཡིན་ནའི་རེད། ད་ཨིན་ཇི་སྐད་ལ་ཡང་རེ་ཕེ་རེན་ཌམ། ཐོག་མར་ལས་འགུལ་དེ་བརྩམས་པའི་སྐབས་ལ་མི་མང་གི་བསམ་ཚུལ་བསྡུ་རུབ་བྱས་ནས་ཐག་ཆོད་པ་རེད། ད་མི་མང་གི་བསམ་ཚུལ་དངོས་སུ་བསྡུ་རུབ་བྱས་རྗེས་དུས་ལ་མེད་འགྲོ་རེད་མ་རེད་མེད་འགྲོ་བསམ་གྱི་འདུག་དེ་འདྲ་ཡོང་གི་ཡིན་ན་རྒྱ་མི་ནས་བསམ་བློ་བཏང་ཡ་ཆགས་ཀྱི་རེད། ཐུབ་བསྟན་བརྩོན་འགྲུས་ལགས་ལྟ་བུ་གི་བོད་གཞོན་ནུ་ལྷན་ཚོགས་ལྟ་བུ་གི་ལས་འགུལ་དེ་ཚོ་རང་བཞིན་གྱིས་ཨ་ནི་ཚ་ཚ་འུར་འུར་བྱས་ནས་སྤེལ་ཡ་ཐེ་ཚོམ་མེད་པ་རེད། ད་ལྟ་ང་ཚོ་གང་ལྟར་ཅིག་ཁོག་པའི་ནང་ལ་ཡ་མེ་འབར་དགོས་ནས་ཁ་ནས་དུ་བ་བཏོན་མི་དགོས་པ་ནང་བཞིན་གྱི་གང་ལྟར་བསྟུན་མཁས་ཁོ་ནའི་ནང་ལ་བསྡད་པ་རེད། བྱས་ཙང་ང་རང་རེ་བ་ལ་ཡ། ཏན་ཏན་མི་མང་ཐོག་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ། ད་བར་དུ་ད་མི་ལོ་16་ལྷག་གི་སྲིད་བྱུས་དེ་ལ་ཡ། བསྐྱར་ཞིབ་གནང་ཡ་ཅིག་དུས་ལ་བབ་པ་ཅིག་ལ་དགོངས་ནས་དེ་འདྲའི་གི་ལས་འགུལ་གྱི་མི་མང་ཅིག་ཞུས་པ་ཡིན་ན། ཨེ་ནི་ང་ཚོ་སྔར་ལམ་གྱི་རང་དབང་འཐབ་རྩོད་ཀྱི་ལས་འགུལ་དེ། སྔོན་མ་ནས་ཤུགས་ཆེ་རུ་འགྲོ་ཡ་དེ་ཐེ་ཚོམ་མེད། དེ་འདྲ་ཞིག་བྱུང་ཡིན་ན། ཨེ་ནི་ང་ཚོ་ལས་འགུལ་སྤེལ་མཁན་གཞོན་ནུ་ལྷན་ཚོགས་ལྟ་བུ་ལ་ཡིན་ནའི་རེད། མི་སྒེར་པ་བསྟན་འཛིན་བརྩོན་འགྲུས་ལགས་རེད། བསྟན་འཛིན་ཆོས་ཉིད་ལགས་རེད། དེ་མིན་མི་མང་པོ་ཞེ་དྲག་ཡོད་རེད། ད་བར་ལམ་ནས་མ་འདོད་བཞིན་དུ་ཁུག་ཁུག་ཀུན་ནས་འཛུལ་ནས་བསྡད་ཡོད་རེད། དེ་ཚང་མ་ལ་ཡ། ཨེ་ནི་དངོས་གནས་ལས་འགུལ་སྤེལ་ཡ་གི་གོ་སྐབས་ཅིག་རག་ཡ་ལ་ཡ་ང་ལ་ཡིད་ཆེས་ཡོད་ལ། དེ་འདྲ་ཅིག་གཏན་ནས་ཡོང་གི་རེད་བསམ་རེད། དེ་འདྲ་ཞུ་འདོད་བྱུང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། དཔེ་བཀའ་སློབ་ཟབ་མོ་གནང་སོང་། འདི་རྗེས་ལ་དེ་བཞིན་གྱི་སྤྱི་འཐུས་ཟུར་པ་ངག་དབང་ཐར་པ་ལགས་ཀྱིས་ཆ་ཤས་བཞེས་རོགས་གནང་ཞུ། ད་ད་ལྟ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ད་ལས་འགུལ་མུ་མཐུད་ནས་སྤེལ་བའི་གི་ད་ལས་འགུལ་སྤེལ་ཕྱོགས་སྐོར་ལ་ད་ངས་དམིགས་བསལ་གྱི་ཤོད་བྱས་པ་གང་ཡང་མི་འདུག་ག་ཟེར་ན་ད་ཁོ་གང་ལྟར་འདི་ཅིག་སོ་སོ་གི་ངོས་ནས་ཤེས་ཐུབ་ཡག་གི་དེ་འདྲ་མེད་པ་སོང་ཙང་ཨ་ནི་དམིགས་བསལ་གྱི་ཤོད་བསྡད་ཡག་ཟེར་མཁན་མི་འདུག་ཨ་ནི་ཐུགས་རྗེ་གནང་ཞུ་ཡ་གཅིག་དང་། སྤྱི་ཡོངས་ཀྱི་རང་བཙན་གྱི་ལས་འགུལ་སྤེལ་ཕྱོགས་ཟེར་ན་རེད། དེའི་ཐོག་ལ་བསམ་ཚུལ་ཁ་ཤས་ཞུས་ན་བསམ་སོང་། ད་འདི་ག་རེ་ཟེར་ན་ང་ཚོ་ད་བར་དུ་ལ་སྐད་འབོད་མང་པོ་བྱས་ཡོད་རེད། ངོ་རྒོལ་ཟས་བཅད་ངོ་རྒོལ་མང་པོ་བྱས་ཡོད་རེད། ཚོགས་འདུ་ཚོགས་ཡོད། བསྒྲགས་གཏམ་སྤེལ་ཡོད་རེད། ཞུ་འབོད་མང་པོ་བྱས་ཡོད་རེད། བྱས་པ་ནང་བཞིན་གྱི་ང་ཚོ་ད་ལྟ་བར་དུ་ལ་གྲུབ་འབྲས་ད་ཅིག་ང་རང་ཚོ་དགོས་པ་གི་ནང་བཞིན་གྱི་གྲུབ་འབྲས་གང་ཡང་ཐོན་ཡོད་མ་རེད། ད་དེ་འདྲ་སོང་ཙང་ནི་ང་ཚོ་ད་ལྟ་བར་དུ་ལ་ཅིག་ལས་འགུལ་དེ་མུ་མཐུད་ནས་ཅིག་སྔས་མ་ནང་བཞིན་གྱི་མར་སྤེལ་བསྡད་ཀྱི་ཡོད་རེད། ང་ཚོས་ཞབས་བྲོ་རྙིང་པ་བསྐྱར་འཁྲབ་བྱེད་ཀྱི་མི་འདུག་བསམ་བསམ་འདྲ་ཅིག་བསམ་བློ་འཁོར་གྱི་འདུག་ག་རེ་ཟེར་ན་ཅིག་ང་རང་ཚོ་ཐབས་ལམ་གསར་པ་བཙལ་དགོས་ཡ་དེ་གལ་ཆེན་པོ་ཅིག་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་ད་ཐབས་ལམ་གསར་པ་ལ་ལྟོས་ང་ཚོ་འདི་བསྡད་འདུག་ཡིན་ཟེར་ན་བསྟན་ཡག་ཟེར་མཁན་མེད་རེད། དེ་ཡིན་ན་ཡང་ད་ཅིག་ཕར་ལྟ་ཚུར་ལྟ་བྱས་མི་མང་པོ་གྲོས་བསྡུར་བྱས་པ་ཡིན་པ་ཡིན་ན་ཁོ་རང་བཞིན་གྱི་ཐབས་ལམ་གསར་པ་དེ་འདྲ་རྙེད་ཡ་ཡོད་རེད་བ། རང་བཙན་གྱི་ལྟ་གྲུབ་བཟུང་མཁན་ད་གཙོ་བོ་གཅིག་དེ་རང་བཙན་གྱི་ལྟ་གྲུབ་བཟུང་མཁན་འགོ་ཁྲིད་གསོ་སྐྱོང་བྱེད་ཐུབ་ཡ་དེ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡང་ཅིག་ཤེས་ཐུབ་མཁན། ཉན་ཐུབ་མཁན། ཕུགས་རྒྱང་རིང་པོ་ལ་བསམ་བློ་གཏོང་ཐུབ་མཁན། མ་འོངས་པའི་ཁ་ཕྱོགས་གཏོང་ཐུབ་མཁན། ཨ་ནི་ཅིག་མ་འོངས་པའི་ ཅིག་ཁ་ཕྱོགས་ཁྲིད་ནས་འགོ་ཁྲིད་ཐུབ་མཁན་དེ་འདྲས་ཀྱི་དགོས་འདུག་མ་གཏོགས་སྤྱིར་བཏང་ང་རང་ཚོ་ད་ལྟ་ཤེས་མཁན་མང་པོ་འདུག་ཉན་ཐུབ་མཁན་དཔེ་དཀོན་པོ་རེད་ཤག་ད་དེ་འདྲས་ཀྱི་གི་དེ་དཀའ་ལས་ཁག་པོ་རེད་འཕྲད་འདུག་རེད། ཡིན་ནའི་གང་ལྟར་ང་ཚོ་དེ་འབད་བརྩོན་བྱས་པ་ཡིན་པ་ཡིན་ན་ང་ཚོ་མི་རག་པ་ཡོང་གི་མ་རེད་བསམ་གྱི་འདུག་གཉིས་པ་དེ་ལ་ང་ཚོ་རང་བཙན་གྱི་ལངས་ཕྱོགས་ཟིན་མཁན་དེ་མི་མང་པོ་ཅིག་ཡོད་རེད། ད་དེ་ཚོ་ཚང་མ་ས་གནས་སོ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 ་ལ་ཚོགས་འདུ་ཚོགས་དེ་འདྲས་ཀྱི་བསྡུ་སྐོང་བྱེད། ཚོགས་འདུ་དེ་འདྲས་ཀྱི་བསྡུ་སྐོང་བྱེད་ཐུབ་པ་ཡིན་པ་ན་ཅིག་སློབ་སྦྱོང་ཡོད་པ་བསམ་བློ་ཡོད་པ་ཅིག་དེ་འདྲས་ཀྱི་ཅིག་རག་སྲིད་པ་རེད། དེའི་ནང་ནས་ཁོ་ག་བ་ཡིན་པ་ཡིན་ན་ས་ཆ་ག་བ་ག་ས་ལ་དེ་སླེབས་ཡོང་དུས་མི་དེ་ཟེར་བ་དེ་མི་གཅིག་གཅིག་པ་ནང་བཞིན་ཅིག་ཡོད་མ་རེད། ཚང་མ་ཅིག་མི་རེ་རེ་ལ་རྣམ་འགྱུར་རེ་རེ་མི་རེ་རེ་ལ་ཅིག་མ་འདྲ་བ་རེ་རེ་ཡོད་རེད། དེ་འདྲ་སོང་ཙང་ཅིག་ང་རང་ཚོ་དེ་རག་ཡག་གི་རེ་བ་ཡོད་རེད། ཨ་ནི་གསུམ་པ་དེ་ལ་ང་ཚོ་ལོ་ཆུང་ཆུང་གཞོན་སྐྱེས་དེ་ཚོ་ལ་གཞོན་སྐྱེས་མི་རབས་གསར་བ་དེ་ཚོ་ལ་འབྲེལ་བ་བྱེད་དགོས་འདུག་བསམ་བསམ་མཐོང་གི་འདུག་ག་རེ་ཟེར་ན་ཁོ་ཚོ་གི་ལོ་ཆུང་བ་མང་པོ་ཅིག་གི་ག་རེ་ཟེར་ན་ང་ཚོ་བོད་རང་བཙན་རེད་ད་ཟེར། བོད་རང་བཙན་རྒྱལ་ཁབ་རེད་ད་ཟེར། ནི་འདུག་སེ་བལྟས་པ་ཡིན་པ་ན་དངོས་གནས་རང་བཙན་གྱི་ལྟ་གྲུབ་གསུང་མཁན་ཚང་མ་དེ་ལོ་ཆུང་བ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་རང་བཞིན་གྱི། ད་དེ་ཚོ་ལ་ཅིག་གི་ཚུར་འགྲོ་ཅིག་ཀ་ཁྲ་མ་ཁྲ་མ་རྒྱབ་སྐྱོར་རྐྱང་པ་ཆགས་འདུག་ཁོ་རང་ཚོ་རང་ཤུགས་ཀྱི་ཁ་ནས་ང་ཚོ་བོད་རང་བཙན་རྒྱལ་ཁབ་རེད་ཟེར་ནས་སྤོབས་པ་བྱེད་དེ་ཉན་རྐྱང་པ་ཆགས་བསྡད་ཀྱི་འདུག་ངས་ང་འདུག་སེ་ཐུག་བསྡད་དུས་དེ་འདྲ་སོང་ཙང་ཅིག་དེ་ཚོ་ཚང་མ་མཉམ་དུ་ལ་འབྲེལ་བ་བྱེད། འབྲེལ་བ་བྱས་པ་ཡིན་པ་ན་ཨ་ནི་རྒན་པ་དེ་ཚོ་གི་ཞུས་དང་ཅིག་ཉམས་མྱོང་དེ་ཚོ་ཕར་བསླབ། ཨ་ནི་གཞོན་སྐྱེས་དེ་ཚོ་ལ་ཁོ་རང་བཞིན་གྱི་སློབ་སྦྱོང་ཡོད་མཁན་རྐྱང་པ་ཆགས་བསྡད་ཡོད་རེད། ཁོ་ཚོ་ག་རེ་ཟེར་ད་ལྟ་བར་དུ་ཅིག་ཚང་མ་གི་ད་སུ་ཡིན་པ་ཡིན་ན་ཚང་མ་ཕལ་ཆེར་སློབ་སྦྱོང་མེད་མཁན་ཟེར་ཕལ་ཆེར་ཡོད་མ་རེད། ད་ལྟའི་དུས་ཚོད་ལ་འདབ་གཤོག་གཉིས་ལྡན་མེད་པ་ཡིན་པ་ཡིན་ན་ཅིག་ག་རེ་ཟེར་གི་སྐད་ཡིག་གཅིག་རང་རྐྱ་མི་ཐུབ་མཁན་ཕལ་ཆེར་མེད་པ་འདྲ་བོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཚོ་ང་ཚོ་ཏན་ཏན་ཅིག་དེ་ཚོ་བྱས་པ་ཡིན་པ་ན་ལམ་ཁ་ཅིག་ཏན་ཏན་རག་གི་རེད་བསམ་བསམ་རེད། དེ་འདྲ་ཅིག་ཚོར་བ་བྱུང་སོང་། དེ་འདྲ་སོང་ཙང་ད་ལྟ་འབྱུང་འགྱུར་གྱི་ད་ལྟ་རང་བཙན་ཚོགས་ཆེན་ཅིག་ཚོགས་དགོས་རེད་བ། དེ་ཚོའི་སྒང་ལ་ཞུ་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བསམ་བསམ་འདྲ་ཅིག་རེད། དེ་མ་ཡིན་པ་ད་ཅིག་ང་རང་ཚོ་རྒྱལ་སྤྱིའི་རང་བཙན་ཚོགས་ཆེན་དེ་འདྲའི་ཐེངས་མ་མང་པོ་ཅིག་ཚོགས་པ་རེད། གྲོས་ཆོད་མང་པོ་ཅིག་བཞག་རེད། ལ་དང་དེ་འདྲ་རེད་ཟེར་ནས་གྲུབ་འབྲས་དེ་འདྲ་ཅིག་བཏང་བསྡད་ཟེར་སྔོན་གང་ཞེ་དྲག་ཅིག་མཐོང་མ་སོང་། ཡིན་པ་ཡིན་ན་ཕན་ཐོགས་བྱུང་མ་རེད་ཡོད་མ་རེད་ཟེར་ཞུ་གི་མེད། ག་རེ་ཟེར་ན་ཚོགས་ཐུབ་པ་ཁོ་རང་གི་དངོས་གནས་ཀྱི་གཟི་བརྗིད་ཆགས་བསྡད་ཡོད་རེད། ཕན་ནུས་ཆེན་པོ་རེད། ཡིན་པ་ཡིན་ན་ད་ཚོགས་འདུ་འདི་ཚོགས་ཚར་བའི་རྗེས་ལ་ད་འདི་བྱས་རེད་ཟེར་འདི་འདྲ་འདུག་བྱུང་རེད་ཟེར་འདི་འདྲ་ཅིག་བཤད་ཡ་མེད་ཀྱང་དེ་འདྲ་ཆགས་བསྡད་ཀྱི་འདུག་རྗེས་མ་ནས་ཚོགས་འདུ་དེ་འདྲ་ཚོགས་པ་ཡིན་པ་ན་མཇུག་སྐྱོང་བྱེད་མཁན་གྱི་ཚོགས་ཆུང་ཅིག་གཏན་འབེབས་བྱེད་དགོས་འདུག་བསམ་བསམ་དེ་འདྲ་བྱུང་སོང་། དེ་ཚོ་ཚོས་ད་ཅིག་ད་ཕ་གི་ལ་ཕེབས་པའི་སྐབས་སུ་ལ་འབོད་སྐུལ་ཞུ་ཡ་རེད། ང་ད་ལྟ་འདྲ་བོ་ཅིག་ཡིན་པ་ནི་དེ་ཅིག་ཡང་ཕ་གི་ལ་བཅར་ཐུབ་ཡ་གི་དེ་མི་འདུག་དེ་འདྲ་སོང་ཙང་ད་ང་རང་ཚོ། ང་ཚོ་ལ་ནོར་འཁྲུལ་འདྲ་བོ་ཅིག་ག་རེ་འདུག་ཟེར། བོད་པ་ཚང་མ་རང་བཙན་དགོས་ཡོད་རེད་ཟེར། ད་ཚང་མ་རང་བཙན་དགོས་མཁན་རྐྱང་པ་རེད་བསམ་གྱི་འདུག་ངས་ལྟ་ཡིན་པས། ཡིན་ནའང་ལས་འགུལ་སྤེལ་བའི་སྐབས་སུ་ལ་མཉམ་ཞུགས་བྱེད་མཁན་དཔེ་ཉུང་ཉུང་དེ་འདྲ་ཆགས་ཡོང་གི་འདུག་འདི་ཚོ་ང་རང་ཚོ་ག་རེ་འདྲ་བོ་ཅིག་ཆགས་ཀྱི་ཡོད་ན། འདི་ཚོ་ལ་ཅིག་བསྐྱར་ཞིབ་ཟེར་ན་རེད། ག་རེ་དྲི་བ་འདྲ་བོ་ཅིག་ག་འདྲ་ཞིག་གཏོང་དགོས་འདུག་ག་འདྲ་འདྲ་ཞིག་དགོས་འདུག་དེ་ཚོ་ལ་ཅིག་ཐབས་ལམ་ཅིག་བཙལ་ཡག་འགྲོ་མིན་འགྲོ་བསམ། ད་འདི་ཚོ་ཅིག་དགོས་ས་རེད་བསམ་བསམ་གྱི་དེ་འདྲའི་གི་ཚོར་བ་འདྲ་ཅིག་སླེབས་ཀྱི་འདུག་ད་སྤྱིར་བཏང་ང་ཚོ་བོད་པ་གི་རིག་གཞུང་སྐད་ཡིག་ཆས་གོས་གོམས་གཤིས་དེ་ཚོ་སྲུང་སྐྱོབ་བྱེད་ཐུབ་ན། མ་འོངས་པ་བོད་རང་བཙན་གྱི་མ་རྩ་ངོ་མ་དེ་ད་དེ་འདྲ་ཅིག་ཆགས་ཡོད་རེད། དེ་ཆགས་བསྡད་ཡོད་རེད། དེ་ཚོ་མ་བརླག་པ་ཡིན་པ་ཡིན་ན་བོད་པའི་ངོ་བོ་ག་དུས་ཡིན་པ་ཡིན་ན་གནས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་སོང་ཙང་ང་ཚོ་འདི་ཚོ་ག་རེ་ཟེར་སྐད་ཡིག་གཅིག་པུ་ཙམ་མ་ཡིན་པ་ཆས་གོས་གོམས་གཤིས་ད་འདི་ཚོ་ཚང་མ་རིག་གཞུང་ཚང་མ་སྲུང་སྐྱོབ་བྱེད་དགོས་ཀྱི་འདུག་ད་དེ་འདྲ་སོང་ཙང་འདི་གཅིག་ང་ཚོས་གཅིག་ག་རེ་ཟེར་གི་རེད། གཅིག་སྲུང་སྐྱོབ་བྱེད་མཁན་དེ་ལ་གཅིག་གིས་གཅིག་ཁ་བཏང་གཅིག་རྙོག་དྲ་བཤད་དེ་འདྲ་འདྲ་བཤད་དེ་ན་ཡག་པོ་མི་འདུག་གང་ལྟར་ག་རེ་ཟེར་མི་རེ་ངོ་རེ་གི་ལས་དོན་རེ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 ་གཅིག་སྒྲུབ་ཡོང་བ་ཡིན་པ་ན་ཕྱོགས་ཚང་མ་ནས་མཉམ་དུ་སྤུངས་ཡོང་དུས་ན་ཁོ་རང་བཞིན་གྱི་གཅིག་གི་སྤུས་དག་པོ་ཅིག་དང་ཆ་ཚང་བ་འདྲ་བོ་ཅིག་དེ་འདྲ་ཅིག་ཆགས་ཡོང་བ་གི་རེ་བ་ཡོད་རེད། དེ་འདྲ་སོང་ཙང་ད་དེ་རིང་ཅིག་བཤད་ན་ཉན་མཁན་འདྲ་ཁ་ཤས་ཡོད་ཀྱི་རེད། དེ་འདྲ་སོང་ཙང་ཅིག་སོ་སོའི་གི་བསམ་ཚུལ་ག་རེ་ཡོད་པ་དེ་ད་འདི་ནས་སྡིངས་ཆ་ཅིག་རག་པ་སོང་ཙང་དེ་འདྲ་ཅིག་མར་ཞུས་བཞག་པ་དེ་འདྲ་ཆགས་ཀྱི་ཡོད། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། བཀའ་སློབ་ཟབ་མོ་དཔེ་གནང་སོང་། ད་དེ་ནས་ང་ཚོ་བོ་སི་ཊོན་ནས་བོད་རང་བཙན་འཐབ་རྩོད་པ་ངག་དབང་ནོར་བུ་ལགས། ད་གིན་དྲི་བ་དེ་དང་འབྲེལ་བའི་ཐོག་ནས་ཆ་ཤས་བཞེས་རོགས་གནང་ཞུ་ཡ་ཡིན། ལགས་སོ། ད་ཞུ་ཡས་ཞེ་དྲག་ཞེ་དྲག་མི་འདུག་ད་དངོས་གནས་ཁོ་རང་ཚོ་དངོས་གནས་ཟབ་ཅིང་རྒྱས་པ་གསུངས་སོང་ཨ། ལགས་སོ། དཔེར་ན་ང་རང་གིས་དུས་རྒྱུན་ནས་ག་རེ་ཞུས་བསྡད་ཀྱི་ཡོད་པ་ཡིན་ན། ད་ང་ཚོ་རང་བཙན་དེ་རང་བཙན་ཡིན་པའི་གི་ག་རེ་ཟེར་དགོས་རེད། ཁུངས་སྐྱེལ་དང་དེ་འདྲས་དེ་དཔང་རྟགས་རེ་ཡོད་ན་ང་ཚོ་གང་མང་མང་དེ་འདྲས་ཀྱི་ད་ ཅིག་བསྡུ་རུབ་བྱེད་ཡ་དང་། དཔེར་ན་རྒྱལ་ཁབ་དེ་འདྲའི་ནང་ལ་ཡ་བོད་གཞུང་དང་ཅིག་བོད་རང་བཙན་སྐབས་ཀྱི་གཞུང་དང་ཨ་ནི་དེའི་གཞུང་དེ་མཉམ་པོ་ལ་ཡ་ཆིངས་ཡིག་བཞག་པའི་ཡི་གེ་བཞག་བཟོ་འདྲ། དཔེར་ན་ཆ་བཞག་ན་ནེ་པཱལ་ནང་ལ་ཡོད་ཀྱི་རེད། ཨ་ནི་རྒྱ་གར་ད་རྒྱ་གར་དབྱིན་ཇི་གཞུང་དེ་སྐབས་དེ་དབྱིན་ཇི་ཆགས་ཡོད་རེད་བ། དེ་རེད། ད་དེ་ཚོ་མཉམ་པོ་ཡར་མར་བྱས་པའི་དེ་འདྲའི་གི་ཡིག་ཆ་དེ་འདྲ་ཡོད་ན་ང་ཚོ་དཔང་རྟགས་དེ་གང་མང་མང་ཅིག་དེ་འདྲ་བྱེད་དགོས་བྱས། གང་ལྟར་བོད་རང་བཙན་གཙང་མ་ཡིན་པའི་གི་ད་ཁུངས་སྐྱེལ་ར་སྤྲོད་ཅིག་ཐུབ་པ་ཡིན་པ་ཡིན་ན། ཨ་ནི་མ་འོངས་པ་ལ་དཔེར་ན་ང་ཚོ་དེ་རང་བཙན་དེ་ཡིན་པ་ཅིག་ང་ཚོས་ད་རྩོད་ཀྱི་འདུག་བསམ་བསམ་ཆགས་ཀྱི་རེད་བ། དཔེར་ན་རང་བཙན་མིན་པ་ཅིག་ད་རང་བཙན་མིན་པ་ཅིག་མ་རྩོད་པ་ཅིག་མེད་པའི་ཐོག་ནས་རང་བཙན་ཡིན་པ་ཅིག་རྩོད་ཀྱི་འདུག་བསམ་བསམ་ཡིན་དུས། ཨ་ནི་ཁོ་illegal occupied དེ་ད་རང་བཙན་ཐོབ་ཡས་ཀྱི་ཅིག་ད་ག་སོ་རེད། རེ་བ་ཅིག་ཡོད་རེད་བ་ད། དེ་སོང་ཙང་དེའི་ཐོག་ལ་ཡང་ང་ཚོས་བྱེད་དུས་ད་ནི་དེ་ད་ཅིག་བྱས། དེ་གཉིས་ནས་ནི་དཔེར་ན་ཅིག་ད་སྔས་མ་ང་རང་གི་ཉམས་མྱོང་ཆ་བཞག་པ་ཡིན་ན། ང་སྔས་མ་ད་གོམ་བགྲོད་འགྲོ་དུས་ད་ནི་སློབ་གྲྭ་ལམ་ཁ་སོ་སོ་ལ་སློབ་གྲྭ་ཆེན་པོ་ཚོ་རེད། University College ད་ནང་བཞིན་དམའ་རིམ་སློབ་གྲྭ་དེ་ཚོ་ཚང་མ་ཕྱིན་བྱས་ང་ཚོས་ཀྱི་འགྲེལ་བཤད་རྒྱབ། བོད་རང་བཙན་ཡིན་པའི་ལོ་རྒྱུས། བོད་སྔས་མ་ལོ་རྒྱུས་དེ་འདྲ་བཤད་ཡོང་དུས་དེ་དཔེ་མི་སྲིད་ཀྱི་ཡང་ཁོ་ཕན་ཐོགས་ཆེན་པོ་ཆགས་ཀྱི་འདུག་བ། ད་ག་ནང་བཞིན་དེང་སང་དཔེར་ན་ཆ་བཞག་ན་བསྟན་འཛིན་དོན་གྲུབ་ལགས་ཀྱིས་ག་ས་ག་ལ་གི་སྐོར་སྐྱོད་ཕེབས་བྱས་དེ་བོད་རང་བཙན་ཡིན་པ་དེ་གི་སྐོར་ལ་གནང་། དེ་ནང་བཞིན་ཅིག་ང་ཚོས་ཡང་མ་འོངས་པ་ལ་དེ་འདྲས་ཀྱི་ཐོག་ནས་ཡང་དཔེ་གོམ་བགྲོད་དེ་འདྲའི་གསར་དུ་ཡང་ང་ཚོས་ཅིག་གོ་སྒྲིག་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་སློབ་གྲྭ་ཁག་སོ་སོ་རེད། འདི་ཚོ་ལ་ཨ་ནི་ད་ག་ནང་བཞིན་ས་གནས་ས་ཐོག་གི་དགོང་དག་དེ་ཚོ་དཔེ་ཅིག་བསྡད་ས་དེ་ཚོ་ཅིག་ཡེ་ཤུ་ལྷ་ཁང་དེ་ཚོ་ནང་ང་ཚོ་བསྡད་ཀྱི་ཡོད་རེད་སྔས་མ། དེ་ཚོ་ལ་མི་འཛོམས་བྱས་དེ་ཚོ་ལ་ཨ་ནི་བོད་རང་བཙན་ཡིན་པའི་ལོ་རྒྱུས་དེ་གྱད་དེ་ཡར་ཕར་ཚུར་གསལ་བསྒྲགས་བྱས་ཐུབ་ན། བོད་རང་བཙན་ཡིན་པའི་ཁུངས་སྐྱེལ་ད་མི་མང་ཚོ་ལ་ཡིད་ཆེས་སླེབས་པ་ཞིག་དགོས་ཀྱི་འདུག་བོད་རང་བཙན་རེད་ཤག་བསམ། འོ་དེ་འདི་འདྲ་ཅིག་ང་ཚོས་དེ་བྱེད་ཐུབ་ཡས་ཀྱི་ད་ག་རེ་ཟེར་དགོས་རེད། འབད་བརྩོན་བྱས་པ་ཡིན་ན་དེ་ཕན་ཐོགས་མེད་ན། ཡིན་ནའང་ད་ག་རེ་ཟེར་དགོས་རེད། ཅིག་གི་དེང་སང་ད་ག་རེ་ཟེར། ད་ངས་སྐད་ཆ་འདི་ཨ་ལེ་གོ་རིམ་ཚད་མེད་པ་ཅིག་མཁྱེན་ཐོག་ཆགས་ཀྱི་འདུག་ད་གཙོ་ཆེ་ཤོས་དེ་གང་ལྟར་བོད་རང་བཙན་ཡིན་པ་གི་ཁུངས་སྐྱེལ་ར་སྤྲོད་ཅིག་ང་ཚོ་དཔེ་གང་ལྟར་འཛམ་གླིང་ཚང་མ་ལ་ཡ་ཁྱབ་ཐུབ་ཡས་ཅིག་ང་ཚོས་དེ་འབད་བརྩོན་བྱེད་དགོས་ཀྱི་རེད་ཤག་དེའི་ཐོག་ནས་ད་དཔེར་ན་ང་ཚོ་ཅིག་གི་རང་བཙན་འཐབ་རྩོད་གཅིག་པོ་ཙམ་མ་ཡིན་པའི་ད་དབུ་མ་ཐོག་ལ་གནང་མཁན་ཡིན་པ་ཡིན་ན། ད་དབུ་མ་རེད་བྱས་བྱས་ནི་ཞུགས་མ་ཞུགས་བྱས་གང་ཅི་ལས་འགུལ་ཙམ་དགོས་འདུག་བ། དཔེར་ན་ད་ཀ་ལི་ཧྥོར་ནི་ཡ་ལ་ད་ཅིག་བསྟན་པ་འཇམ་དབྱངས་ལགས་ཞུ་མཁན་ཁོ་རང་ཅིག་ཡང་ཕྱག་ཆེན་འདི་གནང་འདུག་གནང་བཞུགས་འདུག་ཁོ་རང་འདི་སྤྱིར་བཏང་རང་བཙན་གྱི་ཐོག་ནས་རེད་མི་འདུག་ཡིན་པ་ཡིན་ན་དེ་གནང་པ་དེ་འགྲིག་གི་ཡོད་རེད་བ། དེ་ནང་བཞིན་གྱི་ཐོག་ནས་གང་ལྟར་ཕྱོགས་གཉིས་ཆ་ནས་དབུ་མ་ཡིན་ན་འདྲ་འདུག་རང་བཙན་ཡིན་ན་འདྲ་འདུག་ལས་འགུལ་བརྩམས་ཡས་དེ་དཔེ་མི་སྲིད་གལ་ཆེན་པོ། ད་ད་ལྟ་དཔེར་ན་དུས་ཚོད་འདིའི་ཐོག་ལ་ཡ་ད་འཛམ་གླིང་ཚང་མས་ཀྱི་རྒྱ་ནག་ལ་ཡ་ལྟ་སྟངས་ཅིག་དུས་རྦད་ད་ཁག་ཁག་ཆགས་བསྡད་ཡོད་ར། སྔོན་མ་ཡིན་ན་རྒྱ་ནག་ལ་ཡ་བསྟུན་ཤེས་བྱེད་དགོས་ཀྱི་ད་གནས་ཚུལ་ཆགས་འདུག་ད་འདི་འདྲ་ཡང་དཔེ་ཁབ་ཅིག་ག་རེ་ཟེར་དགོས་རེད། གདོང་ལེན་བྱེད་དགོས། ད་དེ་ལ་ཡ་དོགས་ཟོན་བྱེད་དགོས་ཀྱི་གནས་ཚུལ་ཆགས་བསྡད་དུས་ང་ཚོ་གོ་སྐབས་ཡག་པོ་འབྱོར་ར། ད་དེ་གོ་སྐབས་འདི་མ་ཤོར་བྱས་བྱས་ང་ཚོས་ཏན་ཏན་གྱི་ལས་འགུལ་བརྩམས་པའི་ཐོག་ལ་ཚང་མས་ཀྱི་ད་ཅིག་བེད་སྤྱོད་གནང་ཡ་དེ་དངོས་གནས་ད་གལ་ཆེན་པོ་རེད་ཤག་ད་ཨ་ནི་ད་ཅིག་གི་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ཟླ་བ་རེ་རེ་དུས་གནང་ཡིན་ཟེར། ད་དེ་ལ་དངོས་གནས་ད་ནི་དཔེ་ཡང་བསྐྱར་རྗེས་སུ་ཡི་རང་བསྔགས་བརྗོད་ཡོད་ཞུ་བ་ཡིན། ད་དེ་ལ་དེ་ང་ཚོ་ཞེ་པོ་ཞུ་གི་ད་ཞུ་ཡས་ཀྱི་ཅིག་ཟེར་མི་འདུག་ལགས་སོ། ད་ད་ལྟ་གོང་དུ་ད་ཟུར་ཁང་ཀརྨ་རྒྱ་མཚོ་ལགས་རེད། ཨ་ནི་སྤྱི་ཟུར་ངག་དབང་ཐར་པ་ལགས་ཁོང་རྣམ་པ་གཉིས་ཀྱིས་གཉིས་དང་ཨ་ནི་ང་དང་ལ་ལྷན་རྒྱས་ཚོ་གིས་བཀའ་སློབ་གསུང་བ་གཞི་བཟུང་རེད། ད་འདི་དང་འཕྲོས་ནས་ངས་བསམ་འཆར་ཅིག་ཞུས་ན་བསམ་སོང་། ད་ཡོང་རྒྱུ་གི་སྤྱི་ཟླ་7པའི་ཚེས་13 14 15ལ་ཡ་ཁེ་ན་ཌ་ཊོ་རོན་ཊོ་ལ་ཡ་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་7པ་དེ་ཚོགས་ཀྱི་ཡོད་རེད། ད་ད་གོང་དུ་ངག་དབང་ཐར་པ་ལགས་ཀྱིས་གསུངས་པ་ནང་བཞིན་ཚོགས་ཆེན་འདི་ཚོགས་ནས་འདི་ལ་ཡ་མཇུག་སྐྱོང་བྱེད་མཁན་གྱི་ཚོགས་ཆུང་ཅིག་དགོས་ཀྱི་འདུག་གསུང་ཡ་དེ་དེ་དངོས་གནས་གནད་འགག་རེད། ངས་ཁས་ལེན་ཞུ་གི་ཡོད། ཡིན་ན་ལས། ད་འདི་ཚོགས་ཆེན་འདི་དངོས་གནས་བྱས་ན། ད་ད་ལྟའི་ཆ་ལ་ང་ཚོ་མི་མང་རང་བཞིན་གྱི་ལས་འགུལ་འདྲ་བོ་ཅིག་རེད། རྟག་པར་མི་མང་གི་པེ་ཤག་བསྡུས་དེ་འདྲ་བྱས་ནས་ཚོགས་འགྲོ་གི་ཡོད་རེད། དངོས་གནས་བྱས་ན། ད་གིན་ཀརྨ་རྒྱ་མཚོ་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོ་བོད་ནས་ཐོག་མར་ཡོང་དུས་ང་ཚོ་བོད་རྒྱལ་ཁབ་དེ་རང་བཙན་སླར་གསོ་བྱས་བྱས་ཕར་ལོག་འགྲོ་གི་ལབ་ཡ་གི་གནས་སྟངས་ཤིག་རེད། དེ་འདྲའི་གི་སྐབས་ལ་ད་ང་ཚོ་བཙན་བྱོལ་གཞུང་དེ་གི་འགན་འཁྱེར་བྱས་ལས་འགུལ་དེ་བྱེད་དགོས་ཀྱི་ཡོད་རེད། ཡིན་ན་ད་འདི་བྱེད་མཁན་མེད་པའི་གི་གནས་སྟངས་ཅིག་སྐབས་ལ་ད། ལས་འགུལ་སྤེལ་མཁན་གྱི་ཚོགས་པ་མང་པོ་ཅིག་ཡང་ལས་འགུལ་མ་སྤེལ་ནས་བསྡད་བསྡད་ཡག་གི་གནས་སྟངས་བྱུང་བ་དང་། 2013གཡས་གཡོན་ལ་བཙན་བྱོལ་སྤྱི་ཚོགས་ནང་ལས་འགུལ་ཉུང་རུ་འགྲོ་ཡ་དང་། རང་བཙན་འཐབ་རྩོད་པ་མི་སྣ་གྲགས་ཅན་མང་པོ་ལ་ཡང་མ་ཉེས་ཁ་གཡོག་གི་ཐོག་ནས་ཨ་ནི་ཅིག་ནག་པོ་བཟོས་འགྲོ་ཡ་དང་། ཨ་ནི་དེ་འདྲའི་གི་ཉག་ཕྲ་བོ་གི་གནས་ཚུལ་མང་པོ་བྱུང་ཡོད་རེད། འདིའི་བརྒྱུད་རིམ་ཁྲོད་ན་དེ་ནས། དེ་སྔོན་ངས་ཞུ་གི་ཡོད། སེམས་ནང་ལ་རང་བཙན་ཡོད་ན། ཨ་ནི་ཁ་ནས་མར་རང་བཙན་ཡིན་ལབ་མ་ཐུབ་ནས་བསྡད་དེ་དེ་འདྲ་གི་གནས་སྟངས་བྱུང་བ་རེད། ཨ་ནི་མི་སྣ་མང་པོ་ཅིག་ལ་ཡ་སྒེར་དཀའ་ངལ། ཨ་ནི་ཅིག་ད་སྐྱོ་ལོ་འདྲ་ཞིག་ཞུས་པ་ཡིན་ན་བཟའ་ཚང་ཁ་གྱེས་འགྲོ་ཡ། ད་དེ་འདྲའི་གི་གནས་སྟངས་དཔེ་མང་པོ་དཀའ་ངལ་འཕྲད་ཡོད་རེད། འདི་འདྲའི་གི་ཁྲོད་ན་རྒྱལ་སྤྱི་བོད་རང་བཙན་ཚོགས་ཆེན་ཐེངས་དང་པོ་དེ་རྡ་རམ་ས་ལ་ཚོགས། གཉིས་པ་དེ་ལྡི་ལི་ལ་ཚོགས། གསུམ་པ་དེ་ནིའུ་ཡོག་ལ་ཚོགས། བཞི་པ་དེ་པེ་རིས་ལ་ཚོགས། ལྔ་པ་དེ་རྡ་རམ་ས་ལ་ཚོགས། དྲུག་པ་དེ་ཁ་སང་རྒྱ་གར་ལ་ཚོགས། ད་ད་རིང་བདུན་པ་ཚོགས་ཀྱི་ཡོད་རེད། འདི་ཚོའི་གི་ཚོགས་པ་ནང་ལ་ཡང་ད་ལྟ་ངག་དབང་ཐར་པ་ལགས་ཀྱིས་གསུངས་པ་ནང་བཞིན་ཕན་ཐོགས་མེད་པ་མ་རེད་ལབ་ཡ་དེ་ད་ག་རང་རེད། གང་ཡིན་ཟེར་ན། དེ་འདྲའི་གི་མི་མང་པོ་ཅིག་ལ་ཡ་ཅིག་རྒྱབ་གཉེར་ས་དང་བློ་བཅོལ་ས་འདྲ་བོ་ཅིག་ཨ་ནི་ཕྱོགས་ཡོངས་ནས་ད་ལྟའི་འཛམ་བུ་གླིང་གི་ཆབ་སྲིད་འདི་སྒང་ལ་ཡ་འགྱུར་ལྡོག་ཆེན་པོ་ཞིག་འགྲོ་གི་ཡོད་རེད། འགྱུར་ལྡོག་ཆེན་པོ་འདི་ད་ང་ཚོ་བོད་པ་ཚོ་གི་གཉིད་སད་ཡག་གི་དུས་ཚོད་སླེབས་ཡོད་རེད། ད་འགྲོ་ས་གཅིག་མ་གཏོགས་མེད་པ་དེ་རང་བཙན་རེད། རྒྱལ་ཁབ་སླར་གསོ་བྱེད། རྒྱལ་ཁབ་སླར་གསོ་དེ་བྱེད་མ་ཐུབ་ན། ང་ཚོ་ག་རེ་མོ་ག་རེ་དཀའ་ལས་བརྒྱབ་པ་ཡིན་ན་མ་འོངས་པ་ལ་སྟོང་པ་རེད། རེད་བ། ཨ་ནི་ཅིག་མདུན་ལམ་མེད་པ་དང་། ཨ་ནི་ག་རེ་གོ་ཅིག་ལྷག་གི་ཡོད་མ་རེད་བོད་པ་ལ། བྱས་ཙང་བོད་པ་ལ་ཡ་ཅིག་དམངས་གཙོ་ཅིག་དགོས་ཀྱི་ཡོད་ན་རེད། ས་དགོས་ཀྱི་ཡོད་རེད་རོ། སོ་སོ་ས་ཅིག་མེད་ན་དམངས་གཙོ་ཅིག་ཡང་དག་པ་ཅིག་བཟོ་ཡ་དཔེ་དཀའ་ལས་ཡོད་རེད། བྱས་ཙང་ད་ཆོས་ཅིག་གསུང་དགོས་ཀྱི་ཡོད་ན་བོད་པའི་ཆོས་དེ་ཡང་དག་པ་ཡིན་ཙང་འདི་གསུང་དགོས་ཀྱི་ཡོད་ན་ས་དགོས་ཀྱི་ཡོད་རེད། གསུང་ས་གི་ས་ཅིག་བྱས་ཙང་། ད་གང་ལྟར་བོད་མི་ལ་མདུན་ལམ་དགོས་ཡ་ཆེད་དུ་ང་རང་ཚོ་རྒྱལ་ཁབ་འདི་ཚུར་ལེན་ཐུབ་ན་ལེན་ཐུབ་ཡ་གི་ལས་འགུལ་བྱེད་དགོས་ཡ་དང་། ཨ་ནི་འདི་མ་ལེན་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་ལ་མདུན་ལམ་ག་རེ་དགོས་ཀྱི་མེད་པ་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདྲ་གི་ཐོག་ནས་ད་རང་བཙན་གྱི་ལས་འགུལ་བྱེད་མཁན་ཚོ་ད་ཁུག་ཀྱོག་ལ་ཡོད་བསྡད་མཁན་དེ་ཚོ་ཡིན་ན་ད་མདུན་ལ་ཐོན་དགོས་ཡ། སོ་ཕ་མ་དེ་ཚོ་ཡིན་ན་ད་སྤུ་གུ་ལ་ཡ་ད་ང་ཚོ་འགན་འཁྱེར་དགོས་རེད། སློབ་གསོ་རྒྱག་དགོས་ཡ། ད་གཞོན་སྐྱེས་ཚོ་མང་པོ་ཅིག་རང་བཙན་ལ་དགའ་མོས་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་ཕྱི་རྒྱལ་ལ་སློབ་སྦྱོང་བྱེད་འགྲོ་མཁན་དེ་ཚོ་སློབ་སྦྱོང་ཡར་ཐོན་འགྲོ་དུས་ཨོ་རང་བཙན་རང་ཡིན་ལབ་འགྲོ་མཁན་དཔེ་མང་པོ་ཆགས་ཀྱི་ཡོད་རེད། ད་དེང་སང་འདི་ཡིན་དུས་ཙམ་པ་ད་ང་ཚོ་དུས་ཚོད་འགྱུར་བ་འགྲོ་ཡ་གི་གནས་སྟངས་ཆེན་པོ་ཅིག་སླེབས་བསྡད་རེད། ད་རིང་ཊོ་རོན་ཊོ་གི་རང་བཙན་ཚོགས་ཆེན་འདི་ལ་ཡིན་ན་ང་རང་འདྲ་བོ་བྱས་ན་རེ་བ་ཆེན་པོ་ཅིག་རྒྱག་གི་ཡོད། ཅིག་ག་རེ་ཞུ་དགོས་རེད། དེ་ཆབ་སྲིད་ཀྱི་དཀྱོག་མཚམས་ཆེན་པོ་ཅིག་ལ་སླེབས་བསྡད་པ་ཅིག་ངོས་འཛིན་ཞུ་གི་ཡོད། བྱས་ཙང་ཨ་ནི་ད་ལྟ་གོང་དུ་བཀའ་སློབ་གནང་མཁན་ཚང་མ་ཐུགས་རྗེ་ཆེ་ཞུ་ཡ་དང་། ད་དེ་ནས་ང་ཚོ་དུས་ཚོད་ཀྱི་རྐྱེན་པས་ཨ་ནི་ཕྱི་པོ་ཞེ་པོ་ཆགས་འགྲོ་གི་འདུག་ད་དེ་ནས་ག་རེ་ཞུ་དགོས་རེད། སྐུ་མགྲོན་རྣམ་པ་གོ་སྐབས་རེ་རེ་ཕུལ་བྱས་མཐའ་མའི་གི་མཇུག་སྡོམ་དང་ཨ་ནི་གཏམ་བཤད་རེ་རེ་གནང་བྱས་ཨ་ནི་ང་ཚོ་མཇུག་བསྡུ་ཡ་ཡིན། དེ་འདི་ཙམ་པ་དང་པོ་དེ་ཟུར་དབང་ཀརྨ་རྒྱ་མཚོ་ལགས་ཀྱིས་ཕྱག་བཞེས་བཞེས་རོགས་གནང་། མཐའ་མའི་གི་མཇུག་སྡོམ་དང་གཏམ་བཤད་ག་རེ་ཡོད་ན་དེ་གནང་བྱས་ཨ་ནི་ང་ཚོ་མར་རིམ་པས་རིམ་པས་མཇུག་བསྡུ་ཡ་ཡིན། ཨོ་ལགས་སོ། ཐུགས་རྗེ་གནང་། མང་པོ་ཞུ་ཡ་མི་འདུག་ད་གང་ལྟར་དུས་ཀྱི་འཕོ་འགྱུར་ལ་བསྟུན་གྱིན་བསྟུན་གྱིན་ལ་ཡ་ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་འགྱུར་བ་ཅིག་འགྲོ་དགོས་ཀྱི་རེད། དེ་སུ་གཅིག་གིས་བཀག་ཐུབ་ཀྱི་མ་རེད། ཡིན་ན་ཡང་ལས་འགུལ་དེ་འགོ་དེ་མི་མང་རང་གིས་སྤེལ་བའི་ལས་འགུལ་ཅིག་ཆགས་དགོས་ཀྱི་རེད་མ་གཏོགས་མར་གནང་བ་ཅིག་དང་བཀོད་པ་བཏང་བ་ཅིག་འགྲིག་གི་ཡོད་མ་རེད། དེ་ལྷག་བསམ་རྣམ་དག་སྐད་ཆ་མ་རེད། ཁ་ཡོད་ལག་ཡོད་ཀྱི་སྐད་ཆ་ཡིན་ཙང་མི་མང་གི་བདེ་དོན་དེ་མི་མང་གིས་སྒྲུབ་དགོས་རེད། ཡར་ཞུ་གཏུག་བྱེད་དགོས་རེད་མ་གཏོགས་ཅིག་ད་བཀའ་གསུང་ཅི་སྒྲུབ་ཟེར་དང་ཉི་མ་ག་རེ་ཟེར་བ་ཞེས་ཉི་མ་ཤར་རྒྱུ་གང་ཟེར་དེ་འདི་འདྲ་གི་གཏམ་དཔེ་ནང་བཞིན་ཡོད་རེད། དེ་ནི་རྩ་བ་ཉིད་ནས་མེད་པ་ཡིན་ཙང་ང་རང་ཚོ་མི་མང་རང་གིས་བསམ་བློ་བཏང་ནས། ཨ་ནི་འདིར་ཉམས་མང་པོ་བྱས་ཏེ་མང་པོ་བྱས་ནས་སོ་སོའི་རྣམ་དཔྱོད་བསྟན་ནས་རང་དབང་དེ་དངོས་སུ་ལག་ལེན་བསྟར་ན་སྨྲ་བརྗོད་རང་དབང་སྲུང་སྐྱོབ་བྱེད་དགོས་རེད། ལས་འགུལ་སྤེལ་ལ་ཡ་ག་རེ་ཟེར་བ་སེམས་ཤུགས་འཕར་མ་བྱས་ནས་སྤེལ་དགོས་ཡ་དང་། ཨ་ནི་ལྷག་བསམ་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ལྟ་བུ་གི་ལས་འགུལ་རྒྱ་ཆེར་བཏང་ཡ་དང་། ད་ག་ནང་བཞིན་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ལས་འགུལ་དེ་ཚོ་ཡིན་ན་ཡང་། ད་ད་ནས་བཟུང་ནས་དངོས་གནས་ཅིག་གཞི་རྒྱ་ཚད་ཅིག་སྤེལ་ཡ་ཤུགས་སྐྱོན་རོགས་གནང་། རང་ངོས་ནས་ཡིན་ན་ཡང་ད་འཐབ་རྩོད་པ་ཅིག་མིང་སྐམ་པོ་ཅིག་འཁྱེར་བསྡད་ཡོད་རེད་དེ། སོ་སོའི་ལས་འགན་གྱི་གཙོ་བོ་བྱས་ནས་དེ་འདྲའི་གི་ཕར་རྒྱུག་ཚུར་རྒྱུག་དང་ལས་འགུལ་ནང་ལ་མཉམ་བྱས་ཏེ་བྱུང་གི་མ་རེད་དེ། ད་ཅིག་ཕར་ལས་ན་ང་ཚོ་ད་བཙན་བྱོལ་ནང་ལ་མི་རབས་རྒན་པ་ཆགས་བསྡད་ཡོད་རེད། ལོ་18་མ་གཏོགས་བསྡད་ཡ་མེད་པ་རེད། དེ་ཡང་ཅིག་འཐབ་རྩོད་ནང་ལ་སྐྱེལ་དགོས་བསམ་པ་ཅིག་སེམས་ཤུགས་ཅིག་ང་དང་ང་འདྲ་བའི་མི་མང་པོ་ཏན་ཏན་ཡོད་རེད། བྱས་ཙང་ཁྱེད་རང་ཚོས་ད་ལྟའི་ཅིག་མཚན་གནས་བཞེས་མཁན་དང་ཚོགས་པ་ཡོད་མཁན་ཚོས་ལས་འགུལ་སྤེལ་བ་ཡིན་ན། ལས་འགུལ་འདི་ལ་མཉམ་ཞུགས་བྱེད་མཁན་དེ་ཇེ་མང་ཇེ་མང་དུ་འགྲོ་བ་ལ་ང་ཐེ་ཚོམ་རྩ་བ་ནས་ཞུགས་མེད། བྱས་ཙང་དེ་འདྲ་ཅིག་ཤེས་འདོད་བྱུང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་ཀརྨ་རྒྱ་མཚོ་ལགས། དེ་ནས་ངག་དབང་ཐར་པ་ལགས་ད་རང་ཕྱག་བཞེས་བཞེས་རོགས་གནང་། ལ་ད་དམིགས་བསལ་ཞུ་ཡ་ཁྱད་མི་འདུག་ང་ཚོ་ད་ལྟ་བོད་པ་ཚོ་ལས་འགུལ་ མང་པོ་སྤེལ་ཡོད་རེད། ལས་འགུལ་འགོ་རྩོམ་ཡ་དེ་ལས་སླ་པོ་འདྲ་ཅིག་ཡོད་རེད། ཡིན་ན་ད་མཇུག་ཏུ་སྐྱོང་ཡ་ཟེར་ན་རེད། གོམ་པ་གཉིས་པ་རྒྱག་ཡ་ཟེར་ན་རེད། ད་མུ་མཐུད་མཇུག་སྐྱོང་བྱེད་ཡ་དེ་དཔེ་ཁག་པོ་འདྲ་ཅིག་ཆགས་ཡོང་གི་འདུག་ཅིག་ད་ལས་འགུལ་སུས་སྤེལ་བ་ཡིན་པ་ཡིན་ན་ད་འདི་ཚོ་ཚང་མ་ཅིག་གི་ལས་འགུལ་དེ་ཚོ་ཡིན་པ་ཡིན་ན་ད་ལྟ་བསམ་བློ་གཏོང་དགོས་ཡ། ཨ་ནི་ཅིག་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ལས་འགུལ་དེ་ཚོ་འདྲ་ཅིག་ཡིན་པ་ཡིན་ན་ཅིག་མི་མང་ནང་ནས་ཡོང་དགོས་ཀྱི་ཡོད་རེད་དེ། ད་འདི་ནས་དུས་ཚོད་ལ་དེ་དཀའ་ལས་ཁག་པོ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་ག་འདྲའི་འདྲ་ཞིག་ཆགས་ཀྱི་ཡོད་མིན་དེ་ངས་མགོ་ཚོས་ཀྱི་མི་འདུག་གང་ལྟར་དེ་ཅིག་འདི་འདྲའི་འདྲ་ཅིག་བྱེད་དགོས་རེད་ལབ་ཡ་ཟེར་གི་རེད་གི་མི་འདུག་དེ་གང་ལྟར་ཅིག་མི་མང་གི་ངོས་ནས་ལས་འགུལ་ཡོང་དགོས་ཀྱི་ཡོད་ཡིན་པ་ན་འགོ་ཁྲིད་མཁན་གྱིས་འགོ་ཁྲིད་ཀྱི་ཡོད་རེད་དེ། ཡིན་ན་ཅིག་མི་མང་མཉམ་ཞུགས་བྱེད་ཡ་དཔེ་དཀོན་པོ་འདྲ་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ག་འདྲའི་འདྲ་ཞིག་དཀའ་ངལ་ག་རེ་འདྲ་ག་འདྲ་ཞིག་ཡོང་གི་ཡོད་པ། ད་དེ་ཚོ་ཚང་མ་དཀའ་ངལ་གྱི་རྩ་བ་འདྲ་བོ་དེ་རྩིས་རྒྱག་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ད་དེ་ཚོ་ཚང་མ་ཅིག་ཡང་ཅིག་དེ་ཚོ་ལ་ལྟ། དེ་ཚོ་ལ་ཅིག་ལས་ཀ་ཞིག་ལས་འགུལ་སྤེལ། ལས་འགུལ་གྱི་བརྒྱུད་རིམ་དེ་ཚོ་ཚང་མ་བརྒྱུད་དགོས་དུས་ན། ད་དེ་ཚོ་ཚང་མ་ལས་ཀ་བྱེད་མཁན་དགོས་རེད། བསམ་བློ་གཏོང་མཁན་དགོས་རེད། ད་དེ་ཚོ་ཚང་མ་དེ་དཀའ་ལས་ཁག་པོ་འདྲ་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་འདུག་དེ་ཡིན་པ་ཡིན་ན་ད་ལས་འགུལ་དེ་ཚོ་སྤེལ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་དེ་ཞུ་ཡ་ཅིག་ཡིན། ཨ་ནི་རྣམ་པ་ཚོ་ཚང་མ་གིས་ད་ལྟ་ལས་འགུལ་སྤེལ་དགོས་ཡ། ལས་འགུལ་དེ་ཚོ་ཚང་མ་ཅིག་ཁ་སང་མི་མང་གི་ངོས་ནས་ཡོང་དགོས་ཡ། ད་དེ་ཚོ་ཚང་མ་གསུངས་ཡོང་དུས་དངོས་གནས་ད་ག་རང་རེད། ཡོང་དགོས་ཀྱི་ཡོད་རེད་དེ། ད་དེ་ག་འདྲ་ཞིག་ཡོང་དགོས་ཀྱི་ཡོད་མེད། ད་དེ་ཚོ་ཚོའི་གལ་གནད་དོན་དེ་ང་ཚོ་ད་ལྟ་དམིགས་བསལ་གྱི་ལམ་སྟོན་ཞིག་མེད་དུས། ཨ་ནི་མ་འོངས་པ་ལ་ད་ཅིག་གང་ལྟར་ཅིག་མི་མང་མཉམ་ཞུགས་ཤིག་ཐུབ་ཡག་གི་ཐབས་ལམ་ག་འདྲ་ཅིག་ཡོང་དགོས་ཀྱི་འདུག་ད་དེ་ཚོ་ང་ཚོས་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་ཡིན་པས་ན་ད་ཅིག་སོ་སོའི་ངོས་ནས་ད་ཅིག་འདི་འདྲ་འདྲ་ཅིག་བྱེད་ཡག་འདུག་བསམ་བསམ་གི་ཐབས་ལམ་དེ་ད་ངས་ད་ལྟ་གལ་མཐོང་གི་མི་འདུག་དེ་འདྲ་སོང་ཙང་ད་ཅིག་ད་ལྟ་དམིགས་བསལ་གྱི་ཞུ་བསྡད་ཡ་ཟེར་གལ་མི་འདུག་ག་རེ་ཟེར་ན་ཅིག་སོ་སོ་གི་གང་བྱེད་ཐུབ་ཀྱི་མེད་པ་དེ་ད་གཅིག་བྱེད་དགོས་འདུག་གཉིས་བྱེད་དགོས་འདུག་ཟེར་ལབ་པ་ཡིན་པ་ན་གཅིག་ལེན་པོ་འདྲ་ཟེར་མི་འདུག་དེ་འདྲ་སོང་ཙང་ཨ་ནི་ད་ལྟ་དེ་འདྲ་ཅིག་བཞག་གི་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། དེ་རྗེས་ལ་ཡ་ཨ་ནི་ངག་དབང་ནོར་བུ་ལགས་ཕྱག་ཞིག་བཞེས་རོགས་གནང་། མཐའ་མའི་གི། ངག་དབང་ནོར་བུ་ལགས། དེ་སྐད་དེ། ནས། ལགས་སོ། ད་གཞི་ནས་སྐད། ད་ལའང་དགོངས་དག་དེ་མིའུཊ་བྱས་བཞག་འདུག་དེ། ཨོ་ད་ང་ཚོ་ད་རང་བཙན། རང་བཙན་ད་དངོས་གནས་རང་བཙན་མེད་ན་མེད་ཀ་ད་ར་རུ་རེད་ཤག་གལ་སྲིད་ཁ་སང་ཉེ་ཆར་རང་ང་དཔེར་ན་འབྲུག་ལ་ཡ་ཕྱིན་ཡིན། འབྲུག་ལ་འགྲོ་དུས་ནས་འབྲུག་གི་གནམ་གྲུ་བར་འདུག་འཛུལ་ཡོང་དུས་ཙ་ནས་འབྲུག་གི་ཡི་གེ་དང་བོད་ཡིག་དེ་ཁྲ་ལམ་བྲིས་བྱས། ཡང་པའི་རྐུབ་བཀྱག་གི་ཅིག་སྐེ་རགས་བསྡམས་ཟེར་ལ་སོགས་པ་དང་ཨ་ནི་ཆབ་གསང་འགྲོ་ཡ་ཡིན་ཟེར་ཏེ་བྲིས་ཡོང་དུས། ད་ག་ནང་བཞིན་པའི་གནམ་ཐང་བབས་ཡོང་དུས་ནས་ཡི་གེ་དེ་བོད་ཡིག་དེ་བྲིས་པའི་ཡིག་ཚ་ཚིག་ང་ཚོས་བོད་དེ་རང་བཙན་ཡོད་པ་ཡིན་ན། དཔེར་ན་འབྲུག་འདྲ་བོ་རྒྱལ་ཁབ་ཆུང་ཆུང་འདི་འདྲས་ཅིག་འདི་ག་ཡར་རྒྱས་ཆགས་བསྡད་ཡོད་ཚེ་ང་ཚོའི་བོད་འདི་ག་འདྲས་ཡར་རྒྱས་ཆགས་ཡོད་རེད་བསམ་པ་ཅིག་དཔེ་གཏིང་ནས་དངོས་གནས་དྲང་གནས་རང་བཙན་དེ་མེད་ན་མེད་ཀ་དག་རེད་ཤག་བསམ་པ་གི་ཅིག་དཔེ་སེམས་པ་ཚོར་བ་ཤུགས་ཆེན་པོ་སྐྱེས་སོང་། དེའི་སོང་དུས་ད་གང་ལྟར་ང་ཚོ་རང་བཙན་སྒྲུབ་པའི་དེ་དཔེ་ཁོ་རང་ད་གཙོ་བོ་རང་བྱས་ཅིག་ད་དེ་ང་ཚོ་ཐབས་ལམ་ག་འདྲའི་ཐོག་ནས་ག་རེ་བྱེད་དགོས་ཀྱི་ཡོད་མེད་ད་ང་ཚོ་མི་ཅིག་ག་ལེ་ག་ལེ་ད་མཁྱེན་པ་མཁྱེན་པ་རྒྱ་པོ་ཚོ་གནང་འགྲོ་གི་རེད། ད་གང་ལྟར་ངས་ཞུ་བའི་འདི་གང་ལྟར་ང་ཚོ་བོད་རང་བཙན་འདི་རང་བཙན་ལ་རྩོད་དགོས་ཀྱི་འདུག་མི་ཤེས་ས་ནི་ཨ་ནི་ཡང་ད་དབུ་མའི་ལམ་ཡར་མར་བྱས་བྱས་རྒྱ་མིའི་འོག་ལ་བསྡད་བྱས་རྒྱ་མིས་ཅིག་བྱས་འདི་རྩ་བ་ནས་འགྲིག་གི་མི་འདུག་ཞུ། ད་ངས་དེ་ཞུ་བའི་གཅིག་པོ་ཡིན། གཞན་མེད་ག་ཞུ་ཡས་མེད་ཐུགས་རྗེ་ཆེ། ཐུབ་བསྟན་ལགས་ཀྱིས་མཐའ་མའི་ཕྱག་བཞེས་བཞེས་རོགས་གནང་། ཨོ་ལགས་སོ། ད་དང་པོ་ཐོག་མ་དེ་ཨ་ནི་རྣམ་པ་ཞིག་ལ་ཐུགས་རྗེ་གནང་། ད་དེ་རིང་དེ་དུས་ཚོད་བཏང་གནང་བ་དེ་ཐུགས་རྗེ་གནང་ཞུ་ཡ་གཅིག་དང་། ཨ་ནི་ད་སང་ཉིན་ནས་ཕར་ལས་འགུལ་འདིའི་ཐོག་ལ་རྣམ་པ་ཚོ་གིས་བཀའ་སློབ་གནང་བ་ནང་བཞིན་གྱི་ཨ་ནི་ངས་ཀྱི་དེ་སེམས་ལ་བཅངས་བྱས་མུ་མཐུད་ནས་བོད་རང་བཙན་སླར་གསོ་ཡོང་ཆེད་ཀྱི་ཆེད་དུ་ཨ་ནི་བོད་ནང་གི་དཀའ་སྡུག་ཨ་ནི་ཡིག་ཆ་འགྲེམས་སྤེལ་བྱས། ཅིག་ད་ལྟ་ཡིག་ཆ་བོད་ཡིག་ཐོག་ནས་ཡོད་རེད། དབྱིན་ཇི་ཡིག་གི་ཐོག་ནས་ཡོད་རེད། རྒྱ་ཡིག་གི་ཐོག་ནས་ཡོད་རེད། འདི་ཡིན་དུས་ག་ད་མང་ཆེ་བ་འདྲ་པོ་འདི་དབྱིན་ཇི་ཡིག་གི་ཐོག་ནས་ཁྱབ་སྤེལ་བྱེད་ཀྱི་ཡོད་རེད། འདི་གའི་ཐོག་ལ་ཡི་གེ་གང་ཐུབ་ཐུབ་བཀྲམ་ཡ་དང་། ཨ་ནི་ངག་ཐོག་ནས་གང་ཐུབ་ཐུབ་ཐུགས་སྣང་ཡོད་མཁན་ཚོ་ལ་ངག་ཐོག་ནས་གང་ཐུབ་ཐུབ་འགྲེལ་བཤད་རྒྱབ་པའི་ཆེད་འདུག་བྱས་ཡིན། ཨ་ནི་དེ་དང་ཨ་ནི་ད་ལྟ་འདི་གོང་དུ་རྒན་བསྟན་འཛིན་དབང་འདུས་ལགས་གསུངས་གྲུབ་སོང་། ད་ང་རང་ཚོ་གི་རང་བཙན་ཚོགས་ཆེན་ཐེངས་བདུན་པ་འདི་ཨ་ནི་སང་ཉིན་ཊོ་རོན་ཊོ་ལ་འདུག་སེ་ཚོགས་གནང་གི་ཡོད་རེད། ཨ་ནི་དེའི་ཐོག་ལ་ཅིག་མ་གྲོས་བསམ་པ་གཅིག་མཐུན་གྱི་མི་མང་རང་གི་ཨ་ནི་མ་སྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་འགན་འཁྱེར་བྱས་འདུག་སེ། ད་རིང་ཊོ་རོན་ཊོ་རང་ནས་འདུག་སེ་གསལ་བསྒྲགས་བཏང་གནང་གི་འདུག་ཁོ་རང་ཚོ་གིས་གྲ་སྒྲིག་འདུག་སེ་གནང་བསྡད་ཀྱི་འདུག་འདི་གའི་ཐོག་ལ་ལམ་སྟོན་རྣམ་པ་ཚོ་གཟིགས་བྱས། འདི་གའི་ཐོག་ལ་མཐུན་འགྱུར་ག་རེ་རྒྱག་དགོས་ཀྱི་འདུག་ཁོ་རང་ཚོ་ལ་སྐུ་ངལ་ག་རེ་ཡོད་མེད་ཚང་མ་གཅིག་དང་གཉིས་གསུངས་བསྡད་ཀྱི་འདུག་ཨ་ནི་བང་རིམ་བྱས་ནས་གསུངས་ཡོང་གི་འདུག་འདི་གའི་ཚང་མ་ངས་འདི་ཐད་གཏོང་གསན་གཟིགས་གནང་མཁན་ཚང་མས་ཀྱིས་འདི་ཕར་ཁྱབ་སྤེལ་དང་བརྒྱུད་སྤེལ་གང་ཐུབ་ཐུབ་གནང་བྱས། ཨ་ནི་རང་བཙན་འཐབ་རྩོད་ཀྱི་དེའི་ཐོག་ལ་མི་མང་རང་གིས་ཨ་ནི་གང་མང་མང་ཅིག་གིས་དེའི་ཐོག་ལ་མཐུན་འགྱུར་བྱ་ཡ་རེད། གཙོ་བོ་དེ་ད་ཀུན་དགའ་དོན་གྲུབ་སྒང་ལ་རག་ལས་ཀྱི་ཡོད་རེད། འདིའི་ཐོག་ལ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ད་ག་ནང་བཞིན་ཨ་ནི་བརྒྱུད་སྤེལ་གནང་ཡ་རེད། ཨ་ནི་མི་མི་རེ་ངོ་རེ་ངོས་ནས་ཨ་ནི་དགོངས་ཚུལ་དེ་གས་ཨ་ནི་དེ་གས་བཏང་ས་འདུག་ག་བཏང་གནང་། དེ་ཡིན་དུས་སོ་སོ་རང་གིས་ཨ་ནི་ཅིག་མ་སྐུལ་དང་བླངས་ཀྱི་ཐོག་ནས་ཕེབས་མ་ཐུབ་པ་ཡིན་ནའི་ཐུགས་ཁག་ཡོད་མ་རེད། གཞན་དབང་སྟབས་བསྟུན་རེད། ཨ་ནི་ཅིག་དུས་ཚང་དངུལ་དེ་གས་ཡིན་པ་ཡིན་ནའི་ཨ་ནི་ཁོ་དྲ་རྒྱ་བརྒྱུད་ནས་ཕུལ་ཡ་འདུག་ག་སྟབས་བདེ་པོ་ཞེ་དྲག་རེད། དངུལ་ཆེ་ཁོང་མང་ཉུང་ཁྱད་པར་ཡོད་མ་རེད། སེམས་པའི་མཚོན་བྱེད་ཀྱི་སོ་སོའི་གི་ཨ་ནི་ཕ་གིའི་ཕྱག་ལས་གནང་མཁན་ཚོ་ལ་ཨ་ནི་རྒྱབ་སྐྱོར་ཚུལ་དུ་འདུག་གནང་ཐུབ་པ་ཡིན་ན་ཨ་ནི་དཔེ་མི་སྲིད་པའི་ཡག་པོ་ཡོང་གི་རེད། འདི་ཡིན་དུས་གནང་རོགས་གནང་ཞེས་བྱས་འདི་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་བོད་རང་བཙན་རྒྱལ་ལོ། བཀའ་དྲིན་ཆེ། ལགས་སོ། ད་ང་ཚོ་དེ་ནིའུ་ཡོག་ལ་ཡ་ད་ལྟ་ཁེ་ན་ཌ་ཚོགས་ཆེན་ཚོགས་ཡག་གི་ཆེད་དུ་ཨ་ནི་ཞལ་འདེབས་བསྡུ་གི་ཡོད། དེ་ནས་ད་ནིའུ་ཡོག་གི་མི་མང་འཛོམས་ཆེ་ཤོས་དེ་ཕ་གིའི་ཇག་སན་ཧའེ་ཊི་ཟེར་སའི་ས་ཆ་དེ་ལ་ཡ་ཨ་ནི་དགོང་དྲོ་ཆུ་ཚོད་4་པ་ནས་ཨ་ནི་བརྒྱད་པ་དགུ་པ་བར་དུ་ཅོག་ཙེ་བརྒྱབ་བྱས་ཨ་ནི་འབྲེལ་ཡོད་ཁག་ལ་ཨ་ནི་ཞལ་འདེབས་རྒྱག་མཁན་ཚོ་ཕེབས་ཤོག་ཟེར་འདུག་ད་ཉི་མ་ཁ་ཤས་ཕྱིན་སོང་། དེ་ནས་འདུག་སེ་ང་ཚོས་བྱས་བསྡད་ཡོད། དེ་བཞིན་གྱི་ཁེ་ན་ཌ་གི་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཨ་ནི་ཡུ་རོབ་དང་ད་ས་གནས་སོ་སོ་སོ་ལ་ང་རང་ཚོ་གི་རང་བཙན་གྱི་འབྲེལ་མཐུད་པ་ཡོད་རེད། ཁོང་རྣམ་པ་ཚོ་ལ་འདུག་སེ་བཏང་ཡོད་རེད། འབྲེལ་མཐུད་པ་རྣམ་པ་ཚོ་གིས་འགན་འཁྱེར་བྱས་དེ་བཞིན་གྱི་ཨ་ནི་དཔལ་འབྱོར་བསྡུ་རུབ་གནང་རོགས་བྱེད་འབོད་སྐུལ་ཞུ་གི་ཡོད། དེ་ནས་ནིའུ་ཡོག་ལ་ཡང་ད་ང་རང་ཚོ་དཔལ་འབྱོར་བསྡུ་རུབ་གནང་མཁན་ནང་ལོགས་ལ་ད་ལྟ་འབྲེལ་མཐུད་པ་སངས་དཀར་ལགས་ཡོད་རེད། ཨ་ནི་བསམ་ཕོ་བསྟན་འཛིན་ལགས་ཡོད་རེད། ད་ག་ནང་བཞིན་ང་ཚོ་ཕྱག་རོགས་གནང་བསྡད་མཁན་མུ་མཐུད་ནས་གནང་བསྡད་མཁན་ཚེ་བརྟན་ལགས་ཀྱི་ལགས་ཡོད་རེད། བྱས་ཙང་ང་ཚོ་དེ་གས་དེ་ནིའུ་ཡོག་ལ་ཆ་བཞག་པ་ཡིན་ན་ད་ག་རེ་ཞུ་དགོས་རེད། ད་སྔ་རྗེས་རིམ་པ་ལ་ཡ་གཅིག་གི་འཐབ་རྩོད་ཀྱི་ལས་འགུལ་མང་པོ་ང་ཚོ་གི་སྐབས་རེ་ཚོགས་པ་གི་མིང་ཡོད་པ། སྐབས་རེ་ཚོགས་པ་གི་མིང་མེད་པ། ཨ་ནི་ང་རང་ཚོ་མིང་མེད་པའི་སྐབས་སུ་ང་རང་ཚོ་སྤྱི་ཡོངས་ཀྱི་རྒྱ་ཆེའི་བོད་རང་བཙན་འཐབ་རྩོད་པའི་གི་སྤྱི་ཡོངས་ཀྱི་མིང་ཐོག་ནས་ཨ་ནི་ང་ཚོས་ལས་འགུལ་མང་པོ་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་ཉེ་ཆར་རང་ཨ་ནི་བོད་ནང་ལོགས་ལ་ཡ་ཨ་ནི་ག་རེ་ཞུ་དགོས་རེད། སྡེ་དགེ་ཁོངས་ལ་ཡ་ད་ད་ལྟ་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད། ད་ལྟའི་ཆ་ལ་དྲ་རྒྱ་གི་བརྒྱུད་ནས་ཕྱི་ལ་ཡ་གསར་འགྱུར་རྩ་ནས་རག་གི་ཡོད་མ་རེད། ཕ་གི་ལ་ཡོད་བཞིན་མཁན་གཞོན་སྐྱེས་མང་པོ་གི་ལག་པ་ནས་ཡ་ཁ་པར་ཡན་ཆད་ནས་ཡར་བསྡུས། ད་ཕྱི་ལོགས་ལ་ཡ་གསར་འགྱུར་རག་གི་ཡོད་མ་རེད། ཡིན་ན་ཕ་གི་ལ་ཆུ་མཛོད་གསར་པ་ཅིག་རྒྱག་ཡ་ཆེད་དུ་དགོན་པ་མང་པོ་ཅིག་གཏོར་འགྲོ་ཡ་དང་མི་མང་མང་པོ་ཅིག་ཕར་གནས་སྤོས་བཏང་ཞིང་བཙན་བཀག་གི་ཐོག་ནས་དེ་འདྲས་ཀྱི་ད་ལྟ་གནས་ཚུལ་འདྲ་བོ་བྱས་ན་ཉག་ཕྲ་རུ་འགྲོ་གི་ཡོད་རེད། ཡིན་ན་ད་དེ་ཐོག་མར་ཁ་སང་ལོ་གསར་གྱི་སྐབས་མཚམས་ལ་བྱུང་བའི་སྐབས་སུ་ལས་འགུལ་རིམ་པ་ཅིག་སྤེལ། དེ་ནས་ཡང་ད་ལས་འགུལ་དེ་མར་མེད་པ་བཟོ་འདྲ་ཞིག་རེད་ཤག་དེ་ཡིན་དུས་འཐབ་རྩོད་ཀྱི་མིང་ཐོག་ནས་ཡོད་པའི་གི་ཚོགས་པ་དེ་ཚོ་ཡིན་ན་འདི་ག་ལ་འགན་འཁྱེར་བྱས་ལས་འགུལ་མུ་མཐུད་ནས་སྤེལ་ཐུབ་ན་ཡག་པོ་འདུག་ཟེར་ནས་འབོད་སྐུལ་ཞུ་སྙིང་བྲོ་སོང་། ཨ་ནི་སྤྱིར་བཏང་ང་ཚོས་དེ་རྒྱ་ཆེའི་བོད་རང་བཙན་འཐབ་རྩོད་པའི་མིང་ཐོག་ནས་ཐོག་མར་ལས་འགུལ་སྤེལ་མཁན་དེ་ང་ཚོས་སྤེལ་བ་ཡིན། དེ་མཉམ་འབྲེལ་རྒྱལ་ཚོགས་མདུན་ལ། ད་ག་རང་རྗེས་ལ་རྒྱ་མི་གཞུང་ཚབ་ལ་སྤེལ་བ་ཡིན། ཇག་སན་ཧའེ་ཊི་ལ་སྤེལ་བ་ཡིན། ཁ་ཉེ་ཆར་ཡང་བསྐྱར་རྒྱ་ཆེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ལས་འགུལ་སྤེལ་ཡོད། དེ་དེ་བཞིན་གྱི་ད་ཚོགས་པ་མང་པོ་ཅིག་གིས་ད་ལྟ་ཕ་གི་ལ་ཅིག་གནས་ཚུལ་ཡག་པོ་ཅིག་མེད་པ་ཧ་གོ་གི་ཡོད་རེད། དེ་བཞིན་དུས་ཙམ་པ་ཨ་ནི་ད་ལྟ་སྡེ་དགེ་ནང་ལ་དཀའ་ངལ་མུ་མཐུད་ནས་འཕྲད་བསྡད་ཡོད་རེད། བྱས་ཙང་ཨ་ནི་ལས་འགུལ་དེ་གས་ཅིག་ཡང་བསྐྱར་ཚོགས་པ་ཅིག་འགན་འཁྱེར་ཅིག་སྤེལ་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། དེ་བཞིན་གྱི། ད་ལྟ་ཨ་རི་ཁུལ་ལ་འབྲེལ་མཐུད་པ་དེ་གཙོ་བོ་རྒན་བསྟན་འཛིན་འདི་ལ་ཁྱེད་རང་གསུམ་གྱིས་གནང་གི་འདུག་ག་ནིའུ་ཡོག་ཁུལ་ལ། དེ་དོན་གཅོད་མཁོ་སྒྲུབ་གནང་གི་འདུག་ད་ག་ནང་བཞིན་ཀ་ལི་ཧྥོར་ནི་ཡ་དེ་གའི་མི་ཚོགས་ཆེན་པོ་ཞེ་དྲག་རེད། ཨ་ནི་མི་ནི་སོ་ཊ་རེད། དེ་འདྲས་ནས་ཨ་ནི་བར་དུ་ད་ལྟ་བརྒྱུད་ལམ་འདིའི་ཐོག་ནས་ཨ་ནི་ས་གནས་ས་ཐོག་ནས་ཐུགས་འགན་བཞེས་མཁན་དེ་འདྲས་ཡོད་པ་ཡིན་ན། ཨ་ནི་ཅིག་ཏན་ཏན་དཔལ་འབྱོར་གྱི་ཐོག་ནས་ཏན་ཏན་ང་ཚོ་རྒྱབ་སྐྱོར་དགོས་ཀྱི་ཡོད་པ་སོང་ཙང་། ཡང་དང་བླངས་ཀྱི་དེ་འདྲའི་ས་གནས་ས་ཐོག་ལ་འགན་བཞེས་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་ད་ལྟ་ནིའུ་ཡོག་གི་ཁོ་རང་ཚོ་བརྒྱུད་ནས་དཔལ་འབྱོར་མཁོ་སྒྲུབ་གནང་བྱས། ཨ་ནི་ཁོ་རང་ཚོ་ལ་འབྲེལ་བ་གནང་བྱས་བསྡུ་སྒྲུབ་གནང་ཐུབ་པ་ཡིན་ན་ཞེ་དྲག་ཡག་པོ་ཡོང་ས་རེད་བསམ་དྲན་གྱི་འདུག་ལགས། ལགས་སོ། ཐུགས་རྗེ་གནང་། འདི་དང་འབྲེལ་བའི་ཐོག་ནས་དེ་རིང་དེར་ཕེབས་མཁན་སྐུ་མགྲོན་རྣམ་པ་གསུམ་པ་ལ་ཡང་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་། དེ་རིང་དུས་ཐོག་ལ་ཡང་འགོ་བཙུགས་ཐུབ་མ་སོང་། དྲ་རྒྱའི་དཀའ་ངལ་གྱི་ཐོག་ནས་དེ་ལ་ཡང་དགོངས་སེལ་ཞུ་གི་ཡོད། ཨ་ནི་ད་ག་རང་ཡིན། ཐུགས་རྗེ་ཆེ། བོད་རང་བཙན་རྒྱལ་ལོ་ཟེར་བྱས། ཨ་ནི་དེ་ཐད་གཏོང་དེ་ངས་དེ་མཚམས་བཞག་གི་ཡིན།